རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བསམ་ཡས་གཙུག་ལག་ཁང་གི་ཆགས་རབས་དང་མཁན་སློབ་ཆོས་གསུམ་གྱི་འབྲེལ་བ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་པཎ་གྲུབ་17གྱི་རྣམ་ཐར་དང་གསུང་འབུམ་ཕྱོགས་སྒྲིག་པ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་མཉམ་ཞུགས་གནང་གི་ཡོད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས། ད་ཅིག་བོད་ཀྱི་ལོ་རྒྱུས་ནང་ཡོད་པའི་དམར་པོ་རི་གི་ཕོ་བྲང་དང་། དེ་ནས་ལྷ་ལྡན་གཙུག་ལག་ཁང་། དེ་ག་ནང་བཞིན་གྱི་ར་མོ་ཆེ་གཙུག་ལག་ཁང་། དེ་ཚོ་ཚང་མ་ཅིག་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པ། ཆབ་སྲིད་དང་འབྲེལ་བ་ཡོད་པ། ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་དེ་འདྲ་གི་དཔེ་དེ་གནད་འགག་ཆེན་པོ་རྐྱང་རྐྱང་རེད། ད་ག་ནང་བཞིན་གྱི་གཅིག་བཏང་ན་བསམ་ཡས་དེ་འདྲ་འདྲ་ཅིག་ཡོད་མདོག་ཁ་བོ་རེད། ད་ཁྱེད་རང་གི་ཡིག་ཆ་རྙིང་པ་དང་དེ་ནས་ཅིག་ལོ་རྒྱུས་མང་པོ་ཅིག་སྔོག་ཡོང་དུས། བསམ་ཡས་གཙུག་ལག་ཁང་དེ་ཅིག་བོད་ཀྱི་ཆོས་དང་ལོ་རྒྱུས་དེ་ཚོ་ཅིག་གནད་འགག་ཆེ་བའི་འབྲེལ་བ་ག་རེ་ག་རེ་རྙེད་ཀྱི་འདུག། ཐོག་མ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་འདྲ་རྡོ་རྗེ་ཚེ་བརྟན་ལགས་དེ་འདྲ་རེད། ད་ལྟ་གོང་ལ་གསུངས་པ་ནང་བཞིན་གྱི་ད་དུས་རབས་དྲུག་པའི་ནང་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡིན་པ་ཡིན་ན། ཨ་ནི་ད་གཙོ་བོ་ཆོས་སྲིད་ཀྱི་བསྟི་གནས་ཕོ་བྲང་དམར་པོ་བཞེངས་པ་རེད། དེ་ནང་བཞིན་གྱི་ད་ཆོས་ལུགས་ཀྱི་ཆ་ནས་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་། དེ་གཉིས་མ་བཞེངས་པའི་སྔོན་ལ་ཡ་ཨ་ནི་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། རོ་ནུས་ཀྱི་གཙུག་ལག་ཁང་བཞི་བྱས། གཙུག་ལག་ཁང་12ཙམ་བཞེངས་པ་རེད། ད་དེ་ཚོ་ཚང་མ་ལོ་གོང་ལ་གསུངས་པ་ནང་བཞིན་གྱི་ཆོས་དང་ཆབ་སྲིད་དང་རིག་གནས་དང་། དེ་འདྲ་དང་དམིགས་བསལ་གྱི་འབྲེལ་བ་ཡོད་རེད། ལྷག་པར་དུ་དེ་ཚོའི་བསྟི་གནས་ཆགས་བསྡད་ཡོད་རེད། ད་དེ་དང་ཕྱོགས་མཚུངས་པ་གཅིག་ད་ལྟ་དུས་རབས་བརྒྱད་པའི་ནང་ལ་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་གསར་དུ་བཞེངས་པའི་བསམ་ཡས་གཙུག་ལག་ཁང་ལ་ཆ་བཞག་པ་ཡིན་ནའི། ད་ཆབ་སྲིད་ཀྱི་ཆ་ནས་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་ད་ག་རེ་ཟེར་དགོས་རེད། དར་ཞིང་རྒྱས་པར་མཛད་སའི་བསྟི་གནས་འདི་རེད། ལྷག་པར་དུ་བོད་ལ་ཡང་ད་ད་ལྟ་བར་དུ་དགོན་པ་སྟོང་ཕྲག་དྲུག་ཙམ་ཡོད་པའི་ནང་ནས་དགོན་པའི་ཐོག་མ་དེ་ཆགས་ཀྱི་ཡོད་རེད། ལྷག་པར་དུ་བཀའ་འགྱུར་དང་བསྟན་འགྱུར་བསྒྱུར་སའི་གནས་ཡིན་པ། དེ་ནང་བཞིན་གྱི་བོད་ལ་ཡང་རབ་བྱུང་གི་སྡེ་བཙུགས་སའི་ཐོག་མ་ཡིན་དུས། ང་ཚོ་ཆོས་ལུགས་ཀྱི་ཆ་ནས་གནད་འགག་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། ད་ཆབ་སྲིད་སྐབས་ལ་ཆ་བཞག་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་རྒྱལ་རབས་42ཙམ་བྱུང་བ་རེད། དེ་ནས་ས་སྐྱ་ཕག་གྲུ་རིན་སྤུངས་གཙང་པ་དགའ་ལྡན་ཕོ་བྲང་བྱས་རྗེས་ཆབ་སྲིད་ཀྱི་དབང་སྒྱུར་གནང་མཁན་རིམ་པ་མང་པོ་བྱུང་བ་རེད། དེའི་ནང་ནས་བོད་གངས་ཅན་གྱི་རྒྱལ་ཁབ་ཁག་ལ་ཡང་དམག་ཤུགས་ཆེ་ཤོས་དང་གང་ལྟར་མདོར་བསྡུས་པ་ཡིན་ན་གཉིས་ས་ལ་དབང་བསྒྱུར་བྱས་རྗེས་གསུངས་སྲོལ་ཡོད་པ་ནང་བཞིན་གྱི་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བྱུང་བ་རེད། དེ་ཡིན་དུས་བྱས་ཙང་ང་ཚོ་བསམ་ཡས་གཙུག་ལག་ཁང་འདི་ཡང་ཆབ་སྲིད་ཀྱི་ཆ་ནས་དང་དམག་དོན་གྱི་ཆ་ནས་དེ་འདྲས་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་འདི་ང་ཚོ་ཆོས་དང་ཆབ་སྲིད་གཉིས་མ་ཡིན་པའི་ཡང་ང་ཚོ་གསོ་བ་རིག་པ་ལ་སོགས་པ་དེ་འདྲས་ཀྱི་རིག་གནས་དང་སྐད་ཡིག་གི་བསྟི་གནས་དེ་འདྲས་ཀྱི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལགས། ལགས་སོ། ད་གོང་དུ་སྐུ་ཞབས་ཁྱེད་རང་གིས་ཅིག་ས་བཅད་ར་མ་སོང་ན་མང་པོ་ཅིག་རྒྱ་ཆེན་པོ་ཅིག་བཀྲམ་སོང་། ད་བཀྲམ་པ་ནང་བཞིན་ང་ཚོ་ཅིག་རེ་རེ་བྱས་ནས་ཡོང་གི་ཡིན། ད་ཁྱེད་རང་གིས་ས་བཅད་བཀྲམ་པ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་དེ་དཔེ་ཅིག་མཚོན་དོན་མང་པོ་གནད་འགག་མང་པོ་ཅིག་གསུངས་སོང་། ཡིན་ན་ད་ཐོག་མ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དགོངས་པ་ཅིག་ད་བསམ་ཡས་གཙུག་ལག་ཁང་དེ་བཞེངས་དགོས་ཀྱི་འདུག་བསམ་ན་ཅིག་དགོངས་པ་གཙོ་བོ་དེ་དགོས་པ་གཙོ་བོ་དེ་ཁྱེད་རང་གིས་ད་ལྟ་ལོ་རྒྱུས་ཞིབ་འཇུག་བྱེད་ཡོང་དུས་ཅིག་ག་རེ་དགོངས་པ་བཞེས་འདུག། ད་བསམ་ཡས་གཙུག་ལག་ཁང་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཐོག་མར་བཞེངས་ཡག་གི་དགོངས་གཞི་གཙོ་བོ་དེ། ཆོས་དང་ཆབ་སྲིད་གཉིས་ནང་ནས་ད་ཆོས་ཕྱོགས་ལ་དགོངས་པ་གཙོ་བོ་བཞེས་ཤག། གང་ཡིན་ཟེར་ན་ཆོས་རྒྱལ་སྐུ་ན་གཞོན་ནུའི་སྐབས་ནས་ད་སྐབས་དེ་དུས་ཀྱི་ད་ཆོས་ལ་མ་དགའ་བའི་བློན་པོ་དེ་ཚོས་ཆོས་བྱེད་མ་ཆོག་པ། ལྷག་པར་དུ་ད་ལྟ་ལྷ་ལྡན་གཙུག་ལག་ཁང་དང་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་གི་རྟེན་གཙོ་ད་ལྟ་ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་གཉིས་ཀྱིས་ཨ་ནི་རྒྱ་བལ་གྱི་ཡུལ་གྲུ་སོ་སོ་ནས་གདན་དྲངས་པ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། གཙུག་ལག་ཁང་ནས་ཨ་ནི་ནག་ཁུང་ནང་ལ་སྦས་ཡག། དེའི་རྗེས་ལ་ཡང་ཨ་ནི་ལྷ་ལྡན་གཙུག་ལག་ཁང་ཇོ་བོ་རིན་པོ་ཆེ་ཆ་བཞག་པ་ན་བྱེ་མའི་འོག་ལ་སྦས་ཡག། དེས་མ་ཚད་པའི་བྱས་རྗེས་ཨ་ནི་བལ་ཡུལ་ནས་གདན་དྲངས་པའི་ཇོ་བོ་དེ་སྐྱིད་རོང་ལ་ཡང་ཅིག་ད་རྒྱང་འབུད་བཏང་ཡག་ཟེར་དེ་འདྲའི་ནང་པོ་བྱས་པ་རེད། དེ་ནང་བཞིན་གྱི་རྒྱ་ནག་ནས་གདན་དྲངས་པའི་ཇོ་བོ་དེ་ལྷ་སའི་ད་ལྟ་ཇོ་བོ་འོ་བརྒྱལ་ཐང་བར་དུ་མར་གདན་དྲངས་ནས་གང་ལྟར་རྒྱ་ནག་ནས་གདན་དྲངས་པ་དེ་རྒྱ་ནག་ལ་ཕུལ་ཡས། བལ་ཡུལ་ནས་གདན་དྲངས་པ་དེ་བལ་ཡུལ་ལ་ཕུལ་ཡས། དེ་ནང་བཞིན་གྱི་གཙུག་ལག་ཁང་དེ་ཚོ་བཤས་ར་བྱས་ལ་སོགས་པ། སྐུ་གསུང་ཐུགས་རྟེན་གཏོར་ཡས་དང་ལྷག་པར་དུ་ཆོས་ཀྱི་ཚིག་ཁོ་རང་ཁ་ནས་མར་ལབ་མི་ཆོག་དེ་འདྲས་ཀྱི་ཁྲིམས་བཟོས་རྗེས་གང་ལྟར་ཆོས་ལུགས་ཐོག་ལ་ཡང་ད་ཆོས་རྒྱལ་ཁྲི་སྲོང་བཙན་སྒམ་པོ་སྐུ་འདས་པའི་རྗེས་ནས་ཁྲི་སྲོང་ལྡེ་བཙན་སྐུ་ན་མ་སོན་པའི་བར་དུ་ཆོས་ཕྱོགས་ཐོག་ལ་ཡང་ཧ་ཅང་གི་ཉམས་ཆག་ཆེན་པོ་ཕྱིན་པ་ཡིན་ཙང་། ད་དེ་ཡང་ཉམས་པ་གསོ་ཡག་གི་ཆེད་དུ་ཨ་ནི་ལྷ་ལྡན་གཙུག་ལག་ཁང་གི་ད་སྔས་མ་བཞེངས་ཡོད་པ་ད་དེ་ཚོ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་བཞེངས། དེ་ལ་ཡང་ཨ་ནི་ གཙོ་བོ་ད་སངས་རྒྱས་ཀྱི་བསྟན་པ་འདི་གནས་པ་དང་དར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དགེ་འདུན་སྡེ་ལ་རག་ལས་པ་ཡིན་ཙང་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་པའི་རྗེས་ལ་ཡང་ཨ་ནི་དགེ་འདུན་གྱི་སྡེ་བཙུགས་ཡ་ག་ད་མདོར་བསྡུས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འདི་ཨ་ནི་ཉམས་པ་སླར་གསོ་ཡ་དང་ཨ་ནི་མི་ཉམས་གོང་དུ་འཕེལ་ཡ་དང་ལྷག་པར་དུ་མ་འོངས་པ་ལ་ཡང་དར་རྒྱས་འཕེལ་ཡ་འདི་འདྲ་གི་ཆེད་དུ་ཨ་ནི་དགོངས་པ་རླབས་ཆེན་པོ་ཅིག་བཞེས་ཡོད་པ་ཡིན་ཙང་ཆོས་རྒྱལ་གྱིས་ད་དགོངས་པ་དེ་འདྲ་ཅིག་བཞེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཁན་ཆེན་ཞི་བ་འཚོས་ཆ་བཞག་པ་ཡིན་ན་ཨ་ནི་ཆོས་རྒྱལ་གྱི་ཐུགས་དམ་གྱི་རྟེན་བསམ་ཡས་གཙུག་ལག་ཁང་ཞེས་གསུངས་ཤག་ཐུགས་དམ་ཟེར་དུས་ད་ང་ཚོ་སྤྱིར་བཏང་ཉམས་ལེན་ལ་གོ་ཡ་གཅིག་དང་ཨ་ནི་ད་དགོངས་པ་ལ་གོ་ཡ་གཅིག་ཡོད་རེད། དེ་ཡིན་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་དགོངས་པ་དེ་འདྲ་བཞེས་ཡོད་པ་ཡིན་ཙང་ཨ་ནི་ཐུགས་དམ་གྱི་རྟེན་གསུངས་པ་རེད། ཆོས་རྒྱལ་གྱིས་ད་སངས་རྒྱས་བསྟན་པའི་བསྟི་གནས་ཅིག་ལ་ཡང་ཨ་ནི་དགོངས་པ་བཞེས་ནས་དེ་འདྲ་བཞེངས་དགོས་ཀྱི་འདུག་བྱས་བྱས་གང་ལྟར་གནད་འགག་དེ་འདྲ་ཅིག་ལ་དགོངས་པ་བཞེས་ནས་བསམ་ཡས་གཙུག་ལག་ཁང་དེ་བཞེངས་ཡ་དགོངས་པ་བཞེས་གནང་ཤག་ལགས་སོ། ད་ང་ཚོ་པར་རྙིང་པ་དེ་འདྲ་བལྟས་ན་རེད། ལྷག་པར་དུ་བསམ་ཡས་གཙུག་ལག་ཁང་གི་སྒོ་འགྲམ་གྱི་རྡོ་རིང་དེ་ཚོ་ཅིག་བལྟས། ད་ག་ནང་བཞིན་གྱི་ཅིག་ད་དགོན་པའི་ནང་གི་ཅིག་པར་འདྲ་དེ་འདྲ་བལྟས་ཡོང་ན་ཅིག་རྡོ་གི་རྦད་དེ་གླང་པོ་ཆེ་དེ་འདྲ་རྦད་དེ་བརྐོས་བརྒྱབ་ཤག་དེ་ཚོ་ཅིག་བལྟས་པ་ཡིན་ན་བལ་ཡུལ་དང་རྒྱ་གར་གྱི་འདི་འདྲ་གི་རྦད་དེ་ཅིག་རྒྱལ་བའི་ཕོ་བྲང་གི་རྣམ་པ་དེ་ཤུགས་ཆེན་པོ་ཅིག་མཚོན་གྱི་འདུག་ད་ཁྱེད་རང་གིས་ཞིབ་འཇུག་བྱས་ཡོང་དུས་བསམ་ཡས་གཙུག་ལག་ཁང་དེ་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་བོད་ཀྱི་རྒྱལ་ས་ཅིག་བཞུགས་འདུག་གས། བཙན་པོ་བསམ་ཡས་བཞུགས་ཡོད་རེད་ཡོད་མ་རེད་དེ། བོད་ཀྱི་རྒྱལ་ས་སུ་ར་ཅིག་བསམ་ཡས་སྐབས་དེ་དུས་ཆགས་ཡོད་ན་མེད་ན། ད་སྤྱིར་བཏང་ད་ལྟ་གོང་ལ་ཞུས་པ་ནང་བཞིན་བསམ་ཡས་གཙུག་ལག་ཁང་དེ་ཆོས་དང་ཆབ་སྲིད་དང་རིག་གནས་དང་སྐད་ཡིག་ལ་སོགས་པའི་ད་བསྟི་གནས་འདྲ་པོ་ཅིག་ཆགས་པ་རེད། ཡིན་ནའི་ད་རྒྱལ་སའི་དབང་དུ་བཏང་པ་ཡིན་ན་ཐོག་མར་ད་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བྱས་པ་ཅིག་གི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཡབ་གནམ་རི་སྲོང་བཙན་གྱི་བར་དུ་རྒྱལ་རབས་32ཀྱི་རྒྱལ་ས་དེ་ཡར་ཀླུང་ད་འཕྱོངས་རྒྱས་ཕྱོགས་ལ་གནང་བ་རེད། དེ་ནས་ཕྱི་ལོ་633ལོ་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ད་བོད་ཀྱི་རྒྱལ་ས་དེ་ཡར་ཀླུང་ནས་ལྷ་སར་སྤོས་རྗེས་དེ་ནས་བྱས་པ་ཅིག་ད་ལྟ་བར་དུ་ང་ཚོ་བོད་ཀྱི་རྒྱལ་ས་དེ་ལྷ་ས་ལ་བརྩིས་གནང་གི་ཡོད་རེད། དེ་ཡིན་དུས་བྱས་ཙང་ང་ཚོ་རྒྱལ་རབས་ལོ་རྒྱུས་ཁག་ལ་བལྟས་པ་ཡིན་ན་རྒྱལ་ས་དང་པོ་དེ་ཡར་ཀླུང་དང་གཉིས་པ་དེ་ལྷ་ས་ཆགས་པ་མ་གཏོགས་བསམ་ཡས་དེ་དམིགས་བསལ་རྒྱལ་ས་ལྟ་བུ་ལ་དེ་འདྲ་ཡ་ཅིག་ངོས་འཛིན་དང་གསར་འཛུགས་མཛད་པ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འཁྲུངས་ས་དེ་བསམ་ཡས་དང་ཐག་ཉེ་བའི་ཕོ་བྲང་ནང་ལོགས་ལ་འཁྲུངས་པ་རེད། བསམ་ཡས་ཀྱི་ད་འཁྲིས་ད་ག་ད་ལྟ་བྲག་དམར་མགྲིན་བཟང་ལ་ཡང་འཁྲུངས་པ་རེད། བསམ་ཡས་ནས་ད་དེ་ནས་ཡང་གོམ་པ་བརྒྱབ་པ་ཡིན་ན་སྐར་མ་10གྲངས་ཅིག་ས་ཆ་རེད། ལྷག་པར་དུ་སྐབས་དེ་དུས་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཙོ་བོ་ད་ལྟ་སྐུ་བཞུགས་གནང་ས་དེ་རྒྱལ་ས་ལྷ་ས་རེད། དེ་ཡིན་ནའི་བསམ་ཡས་ལ་ཡང་བཞུགས་ཡོད་རེད། དེ་ཡིན་དུས་ཨ་ནི་དེ་ནས་ཅིག་ཆབ་སྲིད་ཀྱི་དབང་སྒྱུར་གནང་ཡ་ཡིན་ནའི་རེད། དེ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་བཞེངས་ཡ་གི་ཐུགས་འགན་བཞེས་ཡ་དང་དེ་ནང་བཞིན་གྱི་གསུང་དེ་ཚོ་མར་ལྗགས་ཁོ་རང་གི་བསྟན་བཅོས་མང་པོ་ལྗགས་རྩོམ་མཛད་ཡོད་རེད། དེ་ཚང་མ་གང་ལྟར་རྟེན་གཞི་འདི་བསམ་ཡས་ལ་ཡང་གནང་བཞག་ཡིན་ནའི་ད་རྒྱལ་ས་དུ་གནང་ཡོད་མ་རེད། ཡིན་པ་ཡིན་ནའི་ད་ཆོས་དང་ཆབ་སྲིད་ག་རེ་ཡིན་མིན་དེའི་བཀོད་འདོམས་གནང་ཡ་ལ་སོགས་པ་ཚང་མ་བསམ་ཡས་ཀྱི་ཕྱོགས་ནས་གནང་བ་རེད། ད་ལྟ་ང་ཚོ་པར་རྙིང་པ་ར་དེ་ཚོ་ཅིག་བལྟས་ཡོང་དུས་ད་མི་ཚང་མས་ཅིག་གཙུག་ལག་ཁང་ཟེར་དུས་ཅིག་ད་ལྷ་ཁང་གྲུ་བཞི་ཆུང་ཆུང་ཅིག་དེ་འདྲ་ར་ཅིག་སེམས་མ་འཁོར་གི་རེད་བསམ་གི་འདུག་ཡིན་ན་ད་བསམ་ཡས་གཙུག་ལག་ཁང་ཟེར་དུས་ང་ཚོ་པར་ར་བལྟས་ཡོང་དུས་ཅིག་རྒྱ་ཆེན་པོ་ར་ཅིག་འདུག་ཅིག་ད་ལྟ་པར་གི་ནང་བསམ་ཡས་རྒྱ་ཆེན་པོ་ཡོད་པ་དེ་ཚོ་ད་དུས་རབས་རིམ་བྱུང་གི་རྦད་དེ་རྒྱ་སྐྱེད་པ་དེ་འདྲ་རེད་པས། ཐོག་མ་བཞེངས་དུས་ནས་དེ་འདྲ་ཆེ་ཆུང་དེ་ག་རང་བཞེངས་པ་རེད། ཅིག་བསམ་ཡས་རྒྱ་ཆེ་ཆུང་དེ་ཐོག་མ་ག་ཚོད་ཅིག་ཡོད་རེད། ད་བསམ་ཡས་འདི་སྤྱིར་བཏང་ང་ཚོ་ད་ལྟ་རྒྱ་ཁྱོན་གྱི་དབང་དུ་བཏང་པ་ཡིན་ན་ཐོག་མར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བསམ་ཡས་གཙུག་ལག་ཁང་བཞེངས་ཡས་ལ་ཡ་སྐབས་དེ་དུས་ད་སྐུ་ལས་མང་པོ་ཅིག་ཡོད་རེད། ལྷག་པར་དུ་ཕྱི་དང་ནང་གི་གེགས་དང་བར་ཆད་བྱེད་མཁན་མང་པོ་ཅིག་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་དེའི་ཚང་མ་ལོག་ལ་ཡ་གདོང་ལེན་གནང་བྱས་བསམ་ཡས་གཙུག་ལག་ཁང་བཞེངས་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་བློན་པོ་དང་འབངས་དེ་ཚོ་ལ་ཡ་གདམ་ག་བྱེད་རུ་བཅུག་པ་རེད། ཨ་ནི་ང་ཚོ་ད་ལྟ་ཨ་ནི་ཡར་ཀླུང་གཙང་པོ་འདི་ཨ་ནི་ང་ཚོ་ད་འདི་འདྲའི་སྦུ་གུའི་ནང་ལ་ཡང་བཅུག་ཐུབ་པ་ཅིག་བཟོ་གི་ཡིན་པས། ཡང་ན་བསམ་ཡས་གཙུག་ལག་ཁང་གི་འཁྲིས་འདི་ལ་གྲོག་རོང་ཅིག་ཡོད་རེད། ཝ་ལུང་གྲོང་ཚོ་ཟེར་གྲོག་རོང་ཅིག་ཝ་ལུང་གྲོག་རོང་དེ་གསེར་གྱིས་བཀང་གི་ཡིན་པས། ཡང་ན་བསམ་ཡས་གཙུག་ལག་ཁང་གི་ས་ཆ་འདི་ནས་ཨ་ནི་རྒྱ་ནག་མཐོང་ཐུབ་པའི་ཨ་ནི་ཕོ་བྲང་བརྩིག་གི་ཡིན་པས། ཡང་ན་བསམ་ཡས་གཙུག་ལག་ཁང་དེ་བྲེ་ནང་བཞིན་བྲེ་ཞིག་ཙམ་ཅིག་བརྩིག་གི་ཡིན་པས་ཟེར་དེ་འདྲའི་གདམ་ག་བྱེད་རུ་བཅུག་ནས་ཨ་ནི་གཞན་དག་དེ་ཚོ་ད་དཀའ་ལས་ཁག་པོ་ཞེ་པོ་ཡིན་ཙང་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་ཀྱི་ཡིན་བྱས་བྱས་སྐབས་དེ་དུས་ཀྱི་བློན་པོ་དང་མང་ཚོགས་ཚོས་ཁས་ལེན་ཞུས། ཨ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་བཞེངས་པ་རེད། ད་དེའི་ཆེ་ཆུང་གི་ཚད་ལ་ཡང་ཨ་ནི་སྐབས་དེ་དུས་ཆོས་རྒྱལ་རང་ཉིད་ཀྱིས་མདའ་བརྒྱབ་ནས་མདའ་རྒྱང་གང་གི་ཨ་ནི་ཆེ་ཆུང་ཅིག་བཞེངས་ཀྱི་ཡིན་གསུངས་པའི་སྐབས་ལ་ཨ་ནི་ཆོས་རྒྱལ་གྱིས་མདའ་ཅིག་བརྒྱབ་པ་ཡིན་ན་ང་ཚོ་སྤྱིར་བཏང་གི་སྐྱེ་བོ་ཕལ་པའི་མདའ་བཞི་ཙམ་ཅིག་གི་རྒྱང་ཐག་རིང་ཐུང་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་རྒྱ་ཆེན་པོ་ཅིག་བཞེངས་ཐུབ་ཡ་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་སྐབས་དེ་དུས་བློན་པོ་དེ་ཚོས་ཨ་ནི་ག་རེ་ཟེར་དགོས་རེད། ད་སྤྱང་པོ་འཁྲབ་བྱས་ཨ་ནི་མདའི་ནང་ལོགས་ལ་ཡ་ཨ་ནི་ཞྭ་ནི་དེ་འདྲས་བླུགས་བྱས་ལྗིད་ཁོག་ཆེན་པོ་བཟོས་ནས་མདའ་ཐག་རིང་པོ་མ་འགྲོ་ཡ་གི་ཐབས་ཤེས་བཟོས་ནས་གང་ལྟར་མི་སྐྱེ་བོ་ཕལ་པའི་མདའ་གཉིས་དང་ཕྱེད་ཀ་དང་གསུམ་གྱི་ཡ་ཡོད་དེ་འདྲས་ཅིག་རྒྱ་ཁྱོན་ཅིག་བཞེངས་པ་རེད། ད་ཅིའི་དེ་འདྲ་རྒྱ་ཁྱོན་བཞེངས་ཡོང་དུས་དེའི་ནང་ལ་ཡ་ཨ་ནི་ད་ལྟ་ང་ཚོ་བསམ་ཡས་གཙུག་ལག་ཁང་འདི་ལ་ཡ་ཨ་ནི་གླིང་བཞི་གླིང་ཕྲན་བརྒྱད་བྱས་བྱས་གང་ལྟར་ཕྱོགས་བཞི་ལ་ཡ་གླིང་གསུམ་གསུམ་བྱས་བྱས་12། ཨ་ནི་ཉི་མ་ཟླ་བ་རི་རབ་དང་བཅས་པའི་གང་ལྟར་མདོར་བསྡུས་པ་ཡིན་ན་དུས་རབས་བདུན་པའི་ མཇུག་དང་དུས་རབས་བརྒྱད་པའི་དབུ་ལ་ཡ། ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཨུ་དནྟ་པུ་རི་གཙུག་ལག་ཁང་ཟེར་ཅིག་ཡོད་རེད། ད་དེ་ལ་དཔེ་བླངས་བྱས་ཨ་ནི་ང་ཚོ་ད་ཡོངས་གྲགས་དུས་རྒྱུན་དཀྱིལ་འཁོར་དང་མཎྜལ་གྱི་དབྱིབས་ནང་བཞིན་གྱི་ཨ་ནི་དབུས་སུ་རིའི་རྒྱལ་པོ་རི་རབ་དེ་ནི་ཤར་ལུས་འཕགས་པོ་ཟེར་ལབ་པ་ནང་བཞིན་ད་ལྟ་གླིང་བཞི་གླིང་ཕྲན་དང་བཅས་པ་དེ་གྱད་བཞེངས། ཨ་ནི་བཞེངས་པ་དེའི་ཕྱི་དང་རྒྱ་ཁྱོན་དེ་དེ་འདྲ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་རྒྱ་ཁྱོན་དེ་ཐོག་མར་བཞེངས་པའི་སྐབས་ལ་ཡ་ཨ་ནི་བསམ་ཡས་གཙུག་ལག་ཁང་གི་མཐའི་ལྕགས་རི་དེ་བཞེངས་པ་ན་ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཐོག་མར་ད་ལྟ་སྒྲ་སྒྱུར་ལོ་པཎ་གླིང་དང་དེ་བཞེངས་ན་དེའི་ཕྱི་ལོགས་ལ་ཡ་ད་དུང་ལྷ་ཁང་ཁག་ཁ་ཤས་ཡོད་རེད། རྒྱ་ཁྱོན་དེ་སྔས་མ་བཙན་པོའི་སྐབས་ཀྱི་ད་ལྟ་ཆེ་ཆུང་ལྕགས་རི་བཅས་པ་དེ་སྔས་མ་བཙན་པོའི་སྐབས་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་གི་རྒྱ་ཁྱོན་ཆེན་པོ་ཅིག་དང་ལྷག་པར་དུ་དབུས་ཀྱི་ད་ལྟ་ཅིག་ཐོག་སོ་སུམ་ཐོག་བཞེངས་པ་དེ་ཨ་ནི་འོག་ཁང་དེ་ང་ཚོ་བོད་པའི་ལུགས། བར་ཁང་དེ་རྒྱ་ནག་གི་ལུགས། སྟེང་ཐོག་དེ་རྒྱ་གར་ལུགས་བྱས་བྱས་ལུགས་གསུམ་ཟེར་ཏེ་ལུགས་གསུམ་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་ཟེར་ལུགས་གསུམ་དེ་དེ་འདྲ་བཞེངས་པ་རེད། དེ་ཡིན་དུས་དེ་འདྲ་གི་ད་བསམ་ཡུལ་ལས་འདས་པའི་རྒྱ་ཆེན་པོ་ཅིག་དང་ཨ་ནི་བཟོ་བཀོད་དང་གཟི་བརྗིད་དང་ག་གི་ཆ་ནས་ཨ་ནི་བཙན་པོའི་བསམ་ཡུལ་ལས་འདས་པ་ཅིག་ཆགས་པ་ཡིན་ཙང་ཨ་ནི་མིང་ལ་བསམ་ཡས་ཟེར་གི་མཚན་དེ་འདྲ་ཐོགས་པ་རེད་གསུང་གི་ཡོད་རེད། ལགས་སོ། ད་ད་ལྟ་ཁྱེད་རང་གི་གོང་དུ་བསམ་ཡས་ད་གླིང་བཞི་གླིང་ཕྲན་བརྒྱད་དང་གླིང་བཞི་དེ་འདྲ་ཅིག་སོང་། དེའི་ནང་ནས་ད་ལྟ་ཁྱེད་རང་ད་ལྟ་ཅིག་ད་སྒྲ་སྒྱུར་གླིང་ཟེར་ཅིག་གསུང་གི་འདུག་ད་སྒྲ་སྒྱུར་གླིང་ཟེར་ཡ་དེ་ཡིག་ཆ་མང་པོ་ཅིག་གི་ནང་ད་བཀའ་དང་བསྟན་བཅོས་ཐོག་མ་རྒྱ་གར་གྱི་ལེགས་སྦྱར་སྐད་ནས་བོད་ལ་བསྒྱུར་ས་དེ་རེད། བསྒྱུར་ས་དེ་འགོ་བཙུགས་ས་སོང་ཙང་སྒྲ་སྒྱུར་གླིང་ཟེར་དེ་འདྲ་ཟེར་གི་ཡོད་རེད། དེ་འདྲ་ཟེར་སྲོལ་ཅིག་འདུག་ད་ཡང་ལོ་རྒྱུས་མང་པོ་ཅིག་ལྟོས་ཡོང་དུས་ཅིག་སྒྲ་སྒྱུར་གླིང་ཡི་གེ་བསྒྱུར་ས་ཡིན་པ་ཅིག་ལྷག་པར་དུ་ལོ་ཙཱ་བ་སྐྱེད་སྲིང་བྱེད་ས་གི་ཅིག་སློབ་གྲྭ་དེ་འདྲ་ཡིན་པ་བཟོ་འདྲ། ད་ག་ནང་བཞིན་གྱི་ཅིག་དེང་སང་གི་དཔེ་སྐྲུན་ཁང་དེ་འདྲ་འདྲ་ཅིག་མིན་འགྲོ་བསམ་བསམ་དེ་འདྲ་འདྲ་ཅིག་ཡོང་གི་འདུག་དོན་ངོ་མ་སྒྲ་སྒྱུར་གླིང་གི་ངོ་བོ་དེ་ག་རེ་རེད། ལགས་རེད། ད་སྒྲ་སྒྱུར་གླིང་ཞུ་གི་ཡོད་རེད། མཚན་གཞན་དག་ལ་ཡང་ཨ་ནི་རྒྱ་གར་གླིང་ཟེར་ཞུ་གི་ཡོད་རེད། ད་འདི་ང་ཚོ་ཡོངས་གྲགས་ཀྱི་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུངས་པ་ནང་བཞིན་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས། ལྷག་པར་དུ་མཁན་ཆེན་ཞི་བ་འཚོ་དང་ཨ་ནི་སློབ་དཔོན་པདྨ་འབྱུང་གནས་གདན་དྲངས་ནས་ཨ་ནི་མཁན་སློབ་ཆོས་གདན་འཛོམས་པའི་ཐོག་ལ་ཡང་བསམ་ཡས་གཙུག་ལག་ཁང་བཞེངས། བསམ་ཡས་གཙུག་ལག་ཁང་བཞེངས་པའི་རྗེས་ལ་ཡང་ཨ་ནི་བོད་མིའི་ཐོག་མ་ཨ་ནི་ང་ཚོ་ད་གོས་ཚོན་ལ་གྲུབ་ནས་རབ་བྱུང་གི་ཐོག་མ་དེ་ནས་བྱུང་བ་རེད། ཨ་ནི་དེའི་རྗེས་ལ་ཡང་ད་བཀའ་འགྱུར་བསྟན་འགྱུར་གཙོ་བོར་གྱུར་པའི་ང་ཚོ་བཀའ་བསྟན་གསུང་རབ་དེ་ཚོ་ལེགས་སྦྱར་གྱི་སྐད་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་ཡིག་ལ་ཡང་བསྒྱུར་སའི་གླིང་དེ་ལ་ཡང་ཨ་ནི་སྒྲ་སྒྱུར་ལོ་པཎ་གླིང་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ཡང་ད་ལྟ་ང་ཚོ་བཀའ་འགྱུར་དང་བསྟན་འགྱུར་གྱི་གཞུང་མང་ཆེ་ཤོས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་བསྒྱུར་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡང་ཨ་ནི་འདུལ་བ་དང་མདོ་སྡེ་གཅིག་པོ་ལ་ཡང་ཆོས་ཚན་670་ཙམ་ཅིག་བསྒྱུར་གནང་ཡོད་རེད། བསྒྱུར་ཙམ་མ་ཟད་སྐབས་དེ་དུས་བོད་རང་གི་ང་ཚོ་བོད་མི་ལོ་ན་8་ནས་18་ཡང་ན་10་ནས་20་བར་དུ་ལོ་གཞོན་གཞོན་108་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་ཁྱིམ་ཚང་སོ་སོ་ལ་ཡང་ཨ་ནི་སྤུ་གུ་འཚོལ་ག་ཕྱིན་ནས་ལོ་ཙཱ་བ་དེ་གས་གསོ་སྐྱོང་གནང་། གསོ་སྐྱོང་གནང་ཚར་བའི་རྗེས་ལ་ཡང་བཀའ་འགྱུར་བསྟན་འགྱུར་གྱི་གཞུང་ལུགས་དེ་ཚོ་བསྒྱུར་ནས་འདི་འདྲས་ཀྱི་ང་ཚོ་ད་ག་རེ་ཟེར་རེད། སྐད་ཡིག་གཞན་དག་ནས་བཀའ་བསྟན་གསུང་རབ་དེ་ཚོ་རང་མི་རིགས་ཀྱི་སྐད་ཡིག་ལ་ཡང་བསྒྱུར་སའི་ད་སྒྲ་སྒྱུར་ཟེར་ན་མི་འདུག་ང་ཚོ་དེང་སང་བྱས་པ་ཡིན་ན་ད་ཡིག་སྒྱུར་ཁང་རེད། འོ་འདི་འདྲ་ཞིག་གསར་དུ་བཙུགས་པ་རེད། ད་དེའི་བསམ་བློ་བཏང་པ་ཡིན་ན་ད་ལྟའི་ང་ཚོ་འཛམ་གླིང་འདིའི་སྒང་ལ་ཡང་ཡིག་སྒྱུར་ཁང་ཨ་ནི་ད་ག་རེ་ཟེར་རེད། ཆེས་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་དུས་ང་ཚོ་ཅིག་འཛམ་གླིང་འདིའི་ཐོག་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་དངོས་གནས་བྱས་པ་ཡིན་ན་རྦད་དེ་མངོན་འདོད་ཞེ་པོ་ཅིག་དང་ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་ཨ་ནི་དཔལ་འབྱོར་དང་དམག་དོན་དང་ལྷག་པར་དུ་ང་ཚོ་བོད་རྒྱལ་ཁབ་ཀྱི་མངའ་ཁོངས་ལ་སོགས་པ་རྒྱ་སྐྱེད་བྱས་པ་དེའི་སྐབས་ཀྱི་ད་དཔལ་འབྱོར་རྒྱ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་དམིགས་བསལ་གྱི་ལོ་ཙཱ་བ་དེ་ཚོ་གསོ་སྐྱོང་བྱེད་སྟངས་རེད། ལྷག་པར་དུ་ང་ཚོ་བོད་པའི་སྤུ་གུ་108་ཨ་ནི་ཁྱིམ་ཚང་སོ་སོ་ནས་ཅིག་ཐོག་མར་བཙན་པོ་རང་ཉིད་ཆིབས་བསྒྱུར་གནང་བྱས་ཨ་ནི་ཆ་རྐྱེན་ལྔ། ཨ་ནི་བརྟག་ཐབས་ལྔ་བྱས་བྱས་དེ་འདྲའི་ཐོག་ནས་ཨ་ནི་ཚུར་གསོ་སྐྱོང་གནང་། གསོ་སྐྱོང་གནང་ཚར་བའི་རྗེས་ལ་ཡང་ཨ་ནི་ལོ་ཙཱ་བ་དེ་ཚོ་ལས་ཨ་ནི་ལོ་ཙཱ་བ་ང་ཚོ་ལོ་ཆེན་དང་ཨ་ནི་བར་ཤུལ་གྱི་ལོ་ཙཱ་བ་དང་ཆེན་པོའི་ལོ་ཙཱ་བ་བྱས་བྱས་མདོར་བསྡུས་པ་ཡིན་ན་ང་ཚོ་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་དེ་འདྲ་108་ཙམ་ཅིག་གསོ་སྐྱོང་གནང་། འོ་དེ་འདྲའི་ཐོག་ནས་ད་ལོ་ཙཱ་བ་དེ་ཚོ་ལས་སྤྱིར་བཏང་གི་བཀའ་འགྱུར་བསྟན་འགྱུར་བསྒྱུར་ཡས་དེ་ཚོ་ལས་མཐུན་རྐྱེན་ཧ་ཅང་གི་ཡག་པོ་སྦྱར། མཐུན་རྐྱེན་སྦྱར་བ་ཚང་མ་ལོ་བཙན་པོ་རང་ཉིད་ཀྱི་བང་མཛོད་ཟེར་ན་མི་ད་སྐབས་དེ་དུས་བོད་རྒྱལ་ཁབ་ཀྱི་བང་མཛོད་ནས་བཏང་ནས་གང་ལྟར་གསོ་སྐྱོང་གནང་བ་རེད། དཔེར་ན་ང་ཚོ་སྐབས་དེ་དུས་ཀྱི་ལོ་ཆེན་དེ་ཚོའི་མཐུན་རྐྱེན་ཆ་བཞག་པ་ཡིན་ནའི། ཁྲི་སྲོང་ལྡེ་བཙན་རྒྱལ་པོ་རང་ཉིད་ལ་ཨ་ནི་དམག་མི་100་ཐམ་པའི་ད་ག་རེ་ཟེར་རེད། ཐོབ་ཐང་ཡོད་རེད། ལོ་ཙཱ་བ་དེ་ཚོ་ལ་ཡང་ཨ་ནི་རྒྱལ་པོའི་སུམ་ཆ་གཅིག་ཡིན་གསུངས་དུས་དམག་མི་33་ལྷག་ཙམ་ཅིག་གི་ད་ག་རེ་ཟེར་རེད། གླ་ཕོགས་དང་མཐུན་རྐྱེན་དེ་གས་ལོ་ཙཱ་བ་གཅིག་ལ་སྦྱར་བྱས་གང་ལྟར་བཀའ་འགྱུར་དང་བསྟན་འགྱུར་གཞུང་ལུགས་དེ་འདྲས་ཅིག་གི་བསྒྱུར་གནང་བྱས་ད་ལྟ་ང་ཚོས་ངོམས་ཆོག་ཡ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཤེས་རིག་གི་ཉིང་བཅུད་ཟེར་ན་མི་འདུག་འཛམ་གླིང་གི་གཅེས་ནོར་འོ་ད་དེ་ཚོ་དེ་འདྲས་བྱས་བྱས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་ཨ་ནི་སྐུ་ལས་བསྐྱོན་བྱས་གྲུབ་པ་དེ་འདྲས་ཡིན་པ་ཡིན་ཙང་དེ་ལ་ཡ་སྒྲ་སྒྱུར་ལོ་པཎ་གླིང་ཟེར་བྱས་ད་གཙོ་བོ་བཀའ་བསྟན་གསུང་རབ་དེ་གས་བསྒྱུར་ས་བསྒྱུར་བའི་རྗེས་ལ་ཡ་ཨ་ནི་ང་ཚོ་དུས་རྒྱུན་ཡོངས་གྲགས་ཀྱི་ཐོག་མར་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས། དེ་ནས་ལོ་ཙཱ་བ་དེ་ཚོས་བསྒྱུར། པཎྜི་ཏས་གཏན་ལ་ཕབ། ཨ་ནི་གྲུབ་པ་ཐོབ་པ་རྣམས་ཀྱིས་ཨ་ནི་གྲུབ་ནས་ཉམས་རྟོགས་རྒྱུད་ལ་འཁྲུངས་ཟེར་གསུངས་སྲོལ་ཡོད་པ་ནང་བཞིན་གྱི་ད་དེ་ལ་ཡང་བསྒྱུར་བ་ཙམ་མ་ཟད་ཨ་ནི་ལོ་ཙཱ་བ་དེ་ཚོས་བསྒྱུར་བའི་རྗེས་ལ་ཡང་ཨ་ནི་པཎ་གྲུབ་དེ་ཚོས་ཅིག་གཏན་ལ་ཕབ། དེའི་རྗེས་ལ་ཡང་ང་ཚོ་སད་མི་དུས་རབ་ཏུ་བྱུང་བ་ཡིན་ཙང་ཁོང་ཚོའི་ཐོག་ནས་འཆད་ཉན་གྱི་གནང་བྱས་ད་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་སློབ་གྲྭ་ཐོག་མ་དེ་ཆགས་ཀྱི་ཡོད་རེད། ང་ཚོ་འཛམ་གླིང་ཆ་ནས་ཆ་བཞག་པ་ཡིན་ན་ཅིག་སློབ་གྲྭའི་ནང་གི་ད་ཐོག་མ་འདྲ་པོ་འདི་འདྲ་ཆགས་ཀྱི་འདུག་ལགས། ལགས་སོ། ད་ད་ག་ནང་བཞིན་ད་ད་ལྟ་གོང་དུ་ཁྱེད་རང་གིས་ཅིག་རྒྱ་གར་གླིང་ད་དེ་སྒྲ་སྒྱུར་གླིང་དོན་གཅིག་རེད། ད་གླིང་དེ་གླིང་བཞི་གླིང་ཕྲན་བརྒྱད་ཟེར་ད་གླིང་བཞི་གི་ནང་གི་གཅིག་ཡིན་པ་འདྲ། ད་གླིང་གཞན་པ་གསུམ་དེ་ག་རེ་ག་རེ་བྱེད་ས་རེད། ད་ད་ལྟའི་སྒྲ་སྒྱུར་ལོ་པཎ་གླིང་འདི་ལྷོ་ཡི་གླིང་འདི་རེད། ད་ཤར་དེ་ལ་ཡང་ནི་རྣམ་དག་ཚུལ་ཁྲིམས་གླིང་ཟེར་ཡོད་རེད། རྣམ་དག་ཚུལ་ཁྲིམས་གླིང་འདི་ད་ལྟ་ང་ཚོ་བོད་མིའི་ད་དགེ་འདུན་ཐོག་མ་བྱེད་མཁན་སད་མི་མི་བདུན་གྱི་རབ་ཏུ་བྱུང་སའི་ད་དེའི་གླིང་ཡིན་པ་ཡིན་ཙང་དེ་ལ་ཡང་རྣམ་དག་ཚུལ་ཁྲིམས་གླིང་ཞུ་གི་ཡོད་རེད། ད་ལྷོ་དེ་ལ་ཡང་ད་ལྟ་ང་ཚོ་བཀའ་འགྱུར་བསྟན་འགྱུར་བསྒྱུར་ས་འདི་ལ་ཨ་ནི་ལོ་པཎ་གླིང་བྱས། ཨ་ནི་བྱང་ཕྱོགས་དེ་ལ་ཡང་དེ་ནང་བཞིན་གྱི་ང་ཚོ་ད་ལྟ་སྔགས་འཆང་དེ་ཚོའི་བདུད་འདུལ་སྔགས་པ་གླིང་བྱས་བྱས་ད་སྐབས་དེ་དུས་སློབ་དཔོན་པདྨ་འབྱུང་གནས་གཙོ་བོར་ཕེབས་པ་ཡིན་ཙང་དེའི་རྗེས་ལ་ཡང་སློབ་དཔོན་པདྨ་འབྱུང་གནས་ཀྱིས་ང་ཚོ་བོད་མི་ད་ང་ཚོ་ད་ལྟ་སྐབས་དེ་དུས་ཀྱི་རྗེ་འབངས་ཉེར་ལྔ་ལ་སོགས་པ་དེ་ཚོ་ལ་ཡང་གསང་སྔགས་ཀྱི་དབང་བསྐུར་དེ་འདྲའི་ཐོག་ནས་ཉམས་ལེན་བྱེད་མཁན་གྱི་ད་ག་ད་སྔགས་འཆང་གི་སྡེ་ཚན་གཅིག་ཡོད་རེད། དེ་ཡིན་དུས་ང་ཚོ་དུས་རྒྱུན་གྱི་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོའི་སྡེ་གསུངས་པ་ནང་བཞིན་གྱི་གོས་དཀར་ལྕང་ལོའི་སྡེ་ཚན་འདི་ལ་ཡང་བདུད་འདུལ་སྔགས་པ་གླིང་ཞུ་གི་ཡོད་རེད། དེ་ནང་བཞིན་གྱི་རྒྱ་ནག་གི་ཧ་ཤང་གི་འདི་འདྲ་ཡང་སྒོམ་སྒྲུབ་གནང་ས་ཅིག་ཡོད་པ་ཡིན་ཙང་དེ་ལ་ཡང་ཨ་ནི་མེའོ་བསམ་གཏན་གླིང་བྱས་བྱས་ད་གླིང་ཆེ་ཤོས་རབ་ཅིག་དེ་ཚོ་བཞི་རེད། དེ་མ་ཡིན་པའི་ཨ་ནི་འཇམ་དབྱངས་གླིང་དང་དེ་འདྲ་གི་གླིང་དེ་འདྲ་ཡང་གླིང་ཆུང་བ་ཁག་ཅིག་གི་མཚམས་བཞི་དང་དེ་ཚོ་ལ་ཡང་གླིང་12་ཡོད་རེད་ལགས། ལགས་སོ། ད་ད་ག་ནང་བཞིན་གྱི་ཅིག་བོད་ཟླ་5་པའི་ཚེས་པ་17་ནི་ག་རེ་ད་འཛམ་གླིང་སྤྱི་བསང་གི་ཉིན་མོ་དེ། ད་མི་ངག་རྒྱུན་གྱི་ཁག་ཅིག་གིས་ཟེར་ན། དེ་འཛམ་གླིང་སྤྱི་བསང་གི་ཉིན་མོ་དེ་བསམ་ཡས་གཙུག་ལག་ཁང་འགྲུབ་པའི་ཨ་ནི་འགྲུབ་སྟོན་གྱི་ཉིན་མོ་དེ། ཨ་ནི་ད་རྦད་དེ་ད་ཆ་ཚང་འཛམ་གླིང་གི་རྦད་དེ་ད་བསང་བཏང་ཡ་དེ་འདྲ་གི་དགའ་སྟོན་བྱས་ཙང་འཛམ་གླིང་སྤྱི་བསང་ཐོགས་དགོས་ཡ་དེ་དེ་འདྲ་རེད་ཟེར་བཤད་ཚུལ་ཁག་ཅིག་ཅིག་ཡོང་གི་འདུག་ཡིག་ཆ་ནང་ཡོད་མེད་ན་ཧ་གོ་གི་མེད། ཡིན་ན་ད་སྐུ་ཞབས་ཁྱེད་རང་གིས་ཅིག་ཞིབ་འཇུག་ཅིག་ཡོང་དུས་འཛམ་གླིང་སྤྱི་བསང་དང་བསམ་ཡས་བཞེངས་ཡས་འགྲུབ་པའི་འགྲུབ་སྟོན་དེ་གཉིས་ཀ་འབྲེལ་བ་འདུག་གས། འབྲེལ་བ་ཡོད་རེད། ད་ག་རང་ད་ཡོངས་གྲགས་ཀྱི་ལོ་རྒྱུས་ཁག་ལས་འཁོད་པ་གནང་བཞག་དེ་ནང་བཞིན་གྱི་ང་ཚོ་དུས་རྒྱུན་གྱི་བསང་བཏང་ཡག་གི་རྒྱལ་སྲས་ཁ་ས་དང་རྒྱལ་རྔའི་ལྷ་བསང་དང་ལྷ་རྗེ་རྔོན་པ་ལ་སོགས་པ་དེ་ཚོའི་ནང་ལ་གཟིགས་པ་ཡིན་ནའི་མཇུག་བྱང་དེ་ཚོ་ལ་ཡང་དེའི་བྱུང་རབས་ལོ་རྒྱུས་དེ་ཚོ་བཀོད་གནང་ཡོད་རེད། ད་དེའི་བསམ་ཡས་གཙུག་ལག་ཁང་འདི་ད་བཞེངས་པ་དང་ཨ་ནི་བཞེངས་གྲུབ་པའི་ད་ལོ་ཚིགས་དེ་ཚོ་ལ་ཡང་གསུང་སྟངས་མ་འདྲ་ཁག་དྲུག་ཙམ་ཅིག་ཡོད་རེད། ད་འདི་ནང་ལ་ཡོངས་གྲགས་བྱས་པ་ཡིན་ན་སྤྱི་ལོ་761་གི་གཡས་གཡོན་དུ་བ་ཅིག་ལ་ཡང་བསམ་ཡས་གཙུག་ལག་ཁང་ཐོག་མར་ཨ་ནི་རྨང་གཞི་བཏིང་ས་གཞི་གནང་ཨ་ནི་ལོ་བཞིའི་ནང་ལོགས་ལ་ཡང་ས་གཞི་ལེགས་གྲུབ་ཟིན་ཡོད་རེད། ད་ས་གཞི་ལེགས་གྲུབ་ཟིན་པའི་རྗེས་ལ་ཡང་ཨ་ནི་མཁན་སློབ་ཆོས་གསུམ་འདི་གས་བསམ་ཡས་ཧས་པོ་རིའི་རྩེ་ལ་ཡང་ཕེབས་བྱས་ཨ་ནི་ད་ལྟ་འཛམ་གླིང་སྤྱི་བསང་ཟེར་གྱི་བསང་འདི་བཏང་། བསང་བཏང་ཡ་དེ་ག་རེ་ཟེར་ན་ཐོག་མར་བསམ་ཡས་གཙུག་ལག་ཁང་འདི་བཞེངས་ཡག་གི་རྨང་གཞི་བཏིང་པ་དང་ས་འདི་བྱེད་པའི་སྐབས་ལ་ཡང་ཅིག་ཡུལ་ལྷ་གཞི་བདག་ལ་སོགས་པ་དེ་འདྲས་ཀྱི་ད་མི་དང་མི་མ་ཡིན་གྱི་གནོད་འཚེ་མང་པོ་བྱུང་བྱས་གང་ལྟར་ཉིན་མོ་མི་ཡིས་བརྩིགས་པ་དེ་མཚན་མོ་ལྷ་འདྲེས་བཤིག་ཞེས་གསུངས་སུ་ཡོད་པ་ནང་བཞིན་དེ་འདྲས་ཀྱི་གེགས་དང་བར་ཆད་མང་པོ་བྱུང་། ཨ་ནི་དེའི་རྗེས་ལ་ཡང་དེ་གས་ཀྱི་ད་བཏུལ་ཡག་ཆེད་དུ་སློབ་དཔོན་རིན་པོ་ཆེ་བོད་ལ་ཡང་གདན་དྲངས། གདན་དྲངས་པའི་རྗེས་ལ་ཡང་ཨ་ནི་བསམ་ཡས་གཙུག་ལག་ཁང་ཉིན་མོ་མིས་བརྩིགས་པ་ལས་མཚན་མོ་ལྷ་འདྲེས་བརྩིགས་པ་དེ་མགྱོགས་པ་བྱུང་བྱས་གང་ལྟར་ལོ་བཞིའི་ནང་ལ་ཡང་ས་གཞི་ལེགས་གྲུབ་ཟིན་པ་ཡིན་ཙང་ཨ་ནི་ཚང་མ་ད་ཡོངས་སུ་ལེགས་གྲུབ་ཟིན། བསམ་ཡས་གཙུག་ལག་ཁང་གི་རབ་གནས་གནང་བའི་རྗེས་ལ་ཡང་ཨ་ནི་ལྷ་ཀླུ་གཞི་བདག་ལ་སོགས་པ་གང་ལྟར་ད་བསམ་ཡས་གཙུག་ལག་ཁང་བཞེངས་ཡ་ལ་ཡང་ཕན་གྲོགས་གནང་མཁན་འདི་གས་ལ་ཡང་ད་བཀའ་དྲིན་གཏང་རག་གི་ཚུལ་དུ་ཨ་ནི་ད་ལྟ་བསམ་ཡས་ཧས་པོ་རི་རྩེ་ལ་ཡང་རྒྱལ་རྔའི་ལྷ་བསང་ཟེར་གྱི་བསང་འདི་ཐོག་མའི་བསང་གི་ཆོ་ག་དེ་དེ་ནས་བཏང་བ་རེད། དེ་ནས་བྱས་པ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡང་ང་ཚོ་བསང་བཏང་སྟངས་རེད། ལྷ་ཕེབས་སྟངས་རེད། འཆམ་འཁྲབ་སྟངས་འདི་གས་ཚང་མ་ལོ་ད་བསམ་ཡས་གཙུག་ལག་ཁང་གི་ཐོག་མ་ལེགས་གྲུབ་ཟིན་པའི་ད་དགའ་སྟོན་དང་འབྲེལ་བ་ཡོད་རེད། དེ་ཡིན་དུས་དེ་དང་འཛམ་གླིང་སྤྱི་བསང་ཟེར་དེ་སྐབས་དེ་དུས་ཀྱི་ཨ་ནི་ད་ག་རེ་ཟེར་ར་ང་ཚོ་ཡུལ་ལྷ་གཞི་བདག་དང་སྲུང་མ་ལ་སོགས་པ་དེ་ཚོ་སྤྱི་ལ་ཡང་ཐུགས་རྗེ་ལེགས་འབུལ་གསོལ་དུ་ཨ་ནི་བསང་དེ་ག་རེ་བསང་གི་ཆོ་ག་དང་ཨ་ནི་འཛམ་གླིང་སྤྱི་བསང་ཟེར་གྱི་དུས་ཆེན་འདི་དེ་ནས་བྱུང་བ་རེད་ལགས། ལགས་སོ། ད་འཛམ་གླིང་སྤྱི་བསང་ཟེར་དེ་གཅིག་བཏང་ན་ད་ཁྲི་སྲོང་ལྡེ་བཙན་དེ་དུས་རྦད་དེ་འཛམ་གླིང་རྒྱལ་པོ་ཟེར་དེ་འདྲ་མཚན་བསྟོད་ཅིག་ཞུ་གི་འདུག་བ། དེ་སོང་ཙང་གཅིག་བཏང་ན་དེ་ནས་ཡོང་གི་རེད། ད་ད་ནང་བཞིན་གྱི་ཅིག་བོད་བཙན་པོའི་རྒྱལ་རབས་འདི་འཐོར་ཚར་བའི་རྗེས་ལ་བོད་ཀྱི་ལོ་རྒྱུས་དེ་དར་རྒུད་ཆེན་པོ་ཅིག་བྱུང་བ་རེད། ལྷག་པར་དུ་གོང་ས་ལྔ་པ་ཆེན་པོའི་རྣམ་ཐར་འདྲ་དེ་འདྲ་བལྟས་ཡོང་ན། གོང་ས་ལྔ་པ་ཆེན་པོས་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་དེ་བསམ་ཡས་ཉམས་ཆག་ཆེན་པོ་ཕྱིན་བྱས་ད་ཞིག་གསོ་དགའ་རོགས་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་གི་རྦད་དེ་ཐོན་ཡོང་གི་འདུག་དེ་འདྲ་སོང་ཙང་སྐུ་ཞབས་ད་ཁྱེད་རང་ཞིབ་འཇུག་བྱེད་ཡོང་དུས་ཅིག་ད་ལྟ་བར་དུ་བསམ་ཡས་གཙུག་ལག་ཁང་ལོ་རྒྱུས་ཀྱི་ད་ལོ་1000་གི་ལྷག་ཅིག་ཆག་འཇིག་གི་རྦད་དེ་དེ་འདྲ་ཅིག་ཆད་དེ་ཚོ་ག་ཚོད་ག་ཚོད་སུ་བྱུང་འདུག་ ད་བསམ་ཡས་གཙུག་ལག་ཁང་འདི་ད་དུས་རབས་8པའི་ད་སྤྱི་ལོ་ཡོངས་གྲགས་བྱས་པ་ཡིན་ན་གོང་ལ་ཞུས་པ་ནང་བཞིན་761དུ་བ་ཅིག་ནས་བཞེངས་པར་བརྩིས་པ་ཡིན་ན་ད་ལྟ་བར་དུ་ལོ་ངོ་1300ཡན་ཡོད་འགྲོ་གི་ཡོད་རེད། ད་འདི་ཡིན་དུས་ང་ཚོ་ལོ་རྒྱུས་ཕྱོགས་ནས་ཧ་ཅང་གི་དུས་ཚོད་རིང་པོ་ཕྱིན་པ་ཡིན་ཙང་ཕྱོགས་གཅིག་ནས་ཁོ་ཚོ་དུས་ཚོད་ཁོ་རའི་དབང་གིས་ཉམས་ཆག་ཕྱིན་པ་དེ་འདྲ་ཡོང་གི་རེད། དེ་མ་ཡིན་པའི་ད་ང་ཚོ་སྤྱི་ཚོགས་སོ་སོ་སོའི་ཆབ་སྲིད་ཀྱི་རྐྱང་བདག་རེད། དེ་མ་ཡིན་པའི་གནས་སྟངས་མང་པོ་ཅིག་གིས་བསམ་ཡས་གཙུག་ལག་ཁང་ལ་ཡང་ཉམས་ཆག་རིམ་པ་མང་པོ་བྱུང་བ་རེད། དེ་ནང་བཞིན་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། དུས་རབས་15དང་དུས་རབས་16པའི་བར་མཚམས་དེ་འདྲ་ཅིག་ལ་ཡང་བསམ་ཡས་གཙུག་ལག་ཁང་ཧ་ལམ་ཐོར་ཞིག་ལྟ་བུ་ཅིག་ལ་ཡང་ཕྱིན་པ་རེད་བྱས་བྱས། ད་ལྟ་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་ལ་ཡང་ཐོན་ཡོང་གི་འདུག་དེ་ནང་བཞིན་གྱི་ད་ལྟ་ང་ཚོ་བོད་ཀྱི་རྒྱལ་རབས་42གི་ཆབ་སྲིད་བསྐྱངས་པའི་རྗེས་ལ་ཡང་ལོ་411དང་374དེ་འདྲའི་གསུང་ཚུལ་མ་འདྲ་ག་ད་བོད་སིལ་བུའི་དུས་རབས་བྱུང་བ་རེད། དེའི་རྗེས་ལ་ཡང་ཨ་ནི་ས་སྐྱས་དབང་བསྒྱུར་གནང་པའི་སྐབས་ལ་ཡང་ཨ་ནི་བསམ་ཡས་གཙུག་ལག་ཁང་ཉམས་ཆག་ཤུགས་ཆེན་པོ་ཕྱིན་པ་ཡིན་ཙང་སྐབས་དེ་དུས་ཨ་ནི་ས་སྐྱའི་ད་ལྟ་ཀུན་དགའ་སྙིང་པོས་ཨ་ནི་བསམ་ཡས་གཙུག་ལག་ཁང་ལ་ཡང་ཉམས་གསོ་གནང་བ་རེད་ཅེས་རྒྱལ་རབས་ལོ་རྒྱུས་ཁག་ལ་འཁོད་ཡོང་གི་འདུག་དེ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་ལ་ཡང་ད་རྒྱལ་རབས་ལོ་རྒྱུས་ཁག་ནས་ཡོངས་གྲགས་ཀྱི་གསུང་སྲོལ་ཡོད་རེད། ལོ་རྒྱུས་ཁག་ལ་འཁོད་པ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་ལ་ཡང་དམིགས་བསལ་མེའི་འཇིགས་པ་ཡོང་གི་ཡོད་པ་ཡིན་ཙང་ས་སྐྱ་པཎྜི་ཏས་ད་ལྟ་ང་ཚོ་ཡོངས་གྲགས་ཀྱི་སྡོམ་བརྩོན་དམ་པའི་དཔེ་རིས་ཟེར་གྱི་རི་མོ་དེ་ད་ལྟ་མེའི་འཇིགས་པ་མ་ཡོང་ཡག་གི་དེའི་ཁ་སྣོན་གྱི་ཚུལ་དུ་ཨ་ནི་ཅིག་ལྗགས་བཀོད་གནང་བ་དེ་འདྲ་ཆགས་ཀྱི་ཡོད་རེད། དེའི་རྗེས་ལ་ཡང་ད་ང་ཚོ་1721ལོ་ལ་ང་ཚོ་དེ་མོ་རྒྱལ་ཐོག་ད་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ཀྱི་སྐབས་སུ་དུ་བ་དགུ་དུ་འཁེལ་ཡོད་རེད། དེ་མོ་རྒྱལ་ཐོག་སྐུ་ཕྲེང་དང་པོ་དེའི་བསམ་ཡས་གཙུག་ལག་ཁང་ལ་ཡང་ཉམས་གསོ་ཤུགས་ཆེན་པོ་ཅིག་གནང་བཞག་དེའི་རྗེས་ལ་ཡང་1851ལོ་ལ་ད་ལྟ་བཤད་སྒྲ་དབང་ཕྱུག་རྒྱལ་པོས་བསམ་ཡས་གཙུག་ལག་ཁང་ལ་ཡང་ཉམས་གསོ་ཧ་ཅང་གི་རྒྱ་ཆེན་པོ་ཅིག་གནང་། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་བསམ་ཡས་གཙུག་ལག་ཁང་གི་དབུ་རྩེ་རིགས་གསུམ་གྱི་རྒྱ་ཕིབས་དེ་ཚོ་གསར་བཞེངས་གནང་། དེའི་ཨ་ནི་དཀར་ཆག་དེ་ཚོ་ལྗགས་རྩོམ་གནང་བཞག་དེ་ནང་བཞིན་གྱི་བཤད་སྒྲ་དབང་ཕྱུག་རྒྱལ་པོས་བསམ་ཡས་གཙུག་ལག་ཁང་ཡོངས་སུ་ལ་ཡང་ཅིག་ཉམས་གསོ་གནང་བའི་རྗེས་ལ་ཡང་བསམ་ཡས་གཙུག་ལག་ཁང་གི་དཀར་ཆག་ད་ལྟ་དད་པའི་སྒོ་འབྱེད་ཟེར་དེ་ཚོ་ཕྱོགས་སྒྲིག་གནང་། དེ་འདྲ་བྱས་ནས་གང་ལྟར་བསམ་ཡས་གཙུག་ལག་ཁང་དེ་ཉམས་ཆག་རིམ་པ་མང་པོ་ཅིག་བྱུང་ཤག་དེ་ནང་བཞིན་གྱི་ས་སྐྱ་དང་ང་ཚོ་ཆོས་ལུགས་ཁག་སོ་སོའི་གི་ཡང་བླ་ཆེན་ལ་སོགས་པ་དེ་འདྲ་གི་ཉམས་གསོ་ཧ་ཅང་མང་པོ་གནང་རྒྱུ་ཁེལ་ཤག་ད། ལགས་སོ། མཚམས་འདིར་ཨ་རིའི་གཞུང་གི་སྲིད་བྱུས་མཚོན་པའི་བརྙན་འཕྲིན་ཆེད་བརྗོད་ཅིག་གཟིགས་རོགས་གནང་། ང་ཚོའི་བསམ་ཚུལ་བྱས་ན་སྲིད་གཞུང་ཁག་གིས་གློག་འཕྲིན་དྲ་རྒྱའི་ཐོག་ལ་སྟངས་འཛིན་བྱེད་རྒྱུ་ཡོད་མ་རེད། The internet has དེང་སྐབས་གློག་འཕྲིན་དྲ་རྒྱ་ནི་ཐུན་མོང་མ་ཡིན་པའི་གནས་ཚུལ་གྱི་བརྒྱུད་ལམ་ཞིག་ཏུ་གྱུར་ཡོད། དེའི་རྒྱུ་མཚན་གཙོ་བོ་དེ་ནི་བརྒྱུད་ལམ་དེ་གསར་འཛུགས་བྱེད་རྒྱུར་འཛམ་གླིང་ཡོངས་ཁྱབ་ཀྱི་མིའི་རིག་རྩལ་དང་གསར་གཏོད་ནུས་པའི་རང་བཞིན་གྱི་སྐྱེ་སྟོབས་བརྒྱུད་ནས་བྱུང་བ་ཞིག་ཡིན་པ་ལས། སྲིད་གཞུང་ཁག་གི་ལམ་སྟོན་བཀོད་སྒྲིག་འོག་ལ་བྱུང་བ་ཞིག་མ་ཡིན་པར་བརྟེན། གནས་སྟངས་དེ་མུ་མཐུད་གནས་རྒྱུར་ང་ཚོས་རེ་ལྟོས་བྱེད་ཀྱི་ཡོད། To remain the case. I defy anybody. ངས་ནན་བརྗོད་བྱེད་རྒྱུར་མི་རབས་གཞོན་སྐྱེས་ཤིག་གིས་རང་གི་ཤེས་ཡོན་གྱི་གོ་སྐབས་དང་གནས་ཚུལ་ཤེས་རྟོགས། གཏམ་བརྗོད་ཀྱི་ནུས་པ་དང་སློབ་གཉེར་བྱེད་རྒྱུ། གཞན་གྱི་བསམ་ཚུལ་ཉན་འཇོག་བྱེད་རྒྱུའི་ཐོབ་ཐང་བཅས་སྲིད་གཞུང་ཞིག་གིས་བཙན་འཕྲོག་བྱེད་རྒྱུར་འདོད་མོས་བྱེད་མཁན་སུ་ཞིག་ཀྱང་ཡོང་གི་མ་རེད། We talk about ཕྱོགས་མང་པོའི་ཁེ་ཕན་འགན་སྲུང་བྱེད་པའི་གློག་འཕྲིན་དྲ་རྒྱ་བདག་གཉེར་གྱི་སྒྲིག་སྲོལ་འདི་ནི་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་དང་བཟོ་ཚོང་སྡེ་ཚོགས་ཁག་དེ་བཞིན་སྤྱི་འབངས་མི་སེར་དཀྱུས་མ་རྣམས་ནི་དྲ་རྒྱའི་བརྒྱུད་ལམ་བདག་གཉེར་གྱི་སྒྲིག་སྲོལ་འདིའི་ཆ་ཤས་རེད། The medium is allowed. དྲ་རྒྱའི་བརྒྱུད་ལམ་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་ས་ཡ་དང་ཐེར་འབུམ་མང་པོ་ཞིག་གིས་ཉིན་ལྟར་རེ་ལྟོས་བྱེད་མཁན་དེ་དག་གི་ཁེ་ཕན་དགོས་མཁོ་དང་བསྟུན་ནས་རང་བཞིན་གྱིས་གྲུབ་པའི་བརྒྱུད་ལམ་ཞིག་ཏུ་གྱུར་ཡོད། ལགས་སོ། དེ་ནས་སྐུ་ཞབས་ད་བསམ་ཡས་གཙུག་ལག་ཁང་དེ་ང་ཚོས་འགྲེལ་བཤད་བརྒྱབ་ཡོང་དུས་བསམ་ཡས་གཙུག་ལག་ཁང་རྦད་དེ་ལོ་རྒྱུས་ཀྱི་ནང་ན་རྦད་དེ་འབྲེལ་བ་དམ་ཟབ་ཡོད་པའི་ད་མི་གསུམ་རེད། ད་མི་ང་ཚོ་མི་བརྩི་དགོས་ཀྱི་རེད་བ། ད་འདི་འདུག་སེ་སྐད་ཆ་བགྲོ་གླེང་བྱེད་ཡོང་དུས་མཁན་ཆེན་ཞི་བ་འཚོ། སློབ་དཔོན་པད་མ་འབྱུང་གནས། ད་ག་ནང་བཞིན་གྱི་ད་བཙན་པོ་ཁྲི་སྲོང་ལྡེ་བཙན་ཁོང་རྣམ་པ་གསུམ་དེ་རེད། ད་ག་ནང་བཞིན་ད་དེ་ནས་ཅིག་སློབ་དཔོན་པད་མ་འབྱུང་གནས་བོད་ལ་ཕེབས་པའི་སྐབས་དེ་བསམ་ཡས་གཙུག་ལག་ཁང་ད་བཞེངས་ཐུབ་མ་ཐུབ་ཀྱི་དེ་འདྲ་གི་ཅིག་ད་ཡོངས་གྲགས་ཀྱི་ལོ་རྒྱུས་ཅིག་ཡོད་རེད། ཡིན་ན་ད་ལོ་རྒྱུས་དེ་ཚོ་ང་ནི་ཡག་པོ་ཅིག་བསམ་བློ་བཏང་ན་ཅིག་ཕྲུ་གུ་ཆུང་ཆུང་ལྷ་སྒྲུང་བཤད་པ་ནང་བཞིན་གྱི་ཅིག་ཡོད་རེད་མ་གཏོགས་དོན་ངོ་མའི་ཐོག་ཅིག་ད་ལོ་རྒྱུས་ར་དེ་འདྲ་ཞིབ་འཇུག་བྱས་སོང་ན་ཅིག་ཁུངས་ཐུབ་པོ་དེ་འདྲ་ཅིག་ཡོད་ན་མེད་ན་བསམ་བསམ་དོགས་པ་སྐྱེ་དགོས་ཡ་དེ་འདྲ་ཡོད་རེད། ཡིན་ན་ད་ཅིག་སོ་སོ་དད་པ་བྱེད་མ་བྱེད་དེ་ཡང་གནས་ཚུལ་ལོགས་ཀ་རེད་མ་གཏོགས་ཅིག་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་སློབ་དཔོན་གྱི་རྣམ་ཐར་དེ་ག་འདྲ་ཡིན་ན་བསམ་བསམ་དེ་འདྲ་དོགས་པ་སྐྱེ་དགོས་པ་མང་པོ་ཅིག་ཡོང་གི་རེད། ད་ཁྱེད་རང་གི་ཞིབ་འཇུག་མང་པོ་ཅིག་བྱས་ཡོང་དུས་ཅིག་སློབ་དཔོན་པད་མ་འབྱུང་གནས་བོད་ལ་ཕེབས་ནས་དུས་ཡུན་ག་ཚོད་བཞུགས་ཡོད་རེད། དེ་ནས་འགྲོ་དོན་གཙོ་བོ་དེ་བོད་ལ་ག་རེ་བསྐྱངས་ཡོད་རེད། ལགས་འོང་། ད་སློབ་དཔོན་པད་མ་འབྱུང་གནས་ད་ལྟ་བོད་ལ་ཡར་གདན་དྲངས་དགོས་ཡ་གི་རྒྱུ་རྐྱེན་དེ་ག་རེ་ཆགས་པ་རེད་ཟེར་ལབ་ན། སློབ་དཔོན་ད་ལྟ་འདི་ད་ལྟ་མཁན་ཆེན་ཞི་བ་འཚོ་བོད་ལ་ཡར་སྤྱིར་བཏང་ད་ཐེངས་མ་བཞི་ཙམ་ཅིག་གདན་འདྲེན་ཞུས་ཡོད་རེད། ཡིན་ནའི་ད་ཁྲི་སྲོང་ལྡེ་བཙན་རང་ཉིད་སྐབས་ལ་ཡིན་ནའི་ཐོག་མར་ གདན་འདྲེན་ཞུས། གདན་འདྲེན་ཞུས་པའི་རྗེས་ལ་ཡ་ཨ་ནི་ཟླ་བ་4་ཙམ་ཅིག་བཞུགས། སྐབས་དེ་དུས་ཀྱི་རྟེན་འབྲེལ་12་དང་ཨ་ནི་ད་ལྟ་ཁམས་18་ལ་སོགས་པ་དེ་འདྲས་ཀྱི་གསུང་ཆོས་གནང་། བསམ་ཡས་གཙུག་ལག་ཁང་རྨང་གཞི་བཏིང་པའི་སྐབས་ལ་ཨ་ནི་མི་དང་མི་མ་ཡིན་ལ་སོགས་པ་དེ་འདྲས་ཀྱི་གནོད་འཚེ་མང་པོ་ཅིག་བྱུང་ནས་བསམ་ཡས་གཙུག་ལག་ཁང་བཞེངས་མ་ཐུབ་པ་རེད། བཞེངས་མ་ཐུབ་ཙམ་མ་ཟད་ཨ་ནི་སྐབས་དེ་དུས་ད་ཕོ་བྲང་དམར་པོ་ལ་ཡ་ཐོག་བརྒྱབ་ཡ་རེད། ཨ་ནི་སྐབས་དེ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་བཞུགས་སའི་ཕོ་བྲང་འཕང་ཐང་ཆུས་ཁྱེར་བ། དེ་ནང་བཞིན་གྱི་བོད་ཁམས་ལ་ཡང་མི་ནད་དང་ཕྱུགས་ནད་དེ་འདྲ་བྱུང་བ་ཡིན་ཙང་ཨ་ནི་རྒྱ་གར་ནས་ཡོང་པའི་ཨ་ཙ་ར་དེས་ད་ཆོས་མ་འདྲ་ཅིག་བྱས་པ་ཡིན་ཙང་དེའི་རྒྱུ་དང་རྐྱེན་གྱི་དབང་གིས་བཀྲ་མ་ཤིས་པ་ལྟས་ངན་པ་དེ་འདྲ་བྱུང་བ་རེད་ཅེས་གང་ལྟར་དེ་འདྲ་བྱས་རྗེས་མང་ཚོགས་ཚོས་ཡ་བཙན་པོ་ལ་ཡང་ངོ་ལོག་པའི་བཟོ་དེ་འདྲ་བྱུང་ནས་ཨ་ནི་སྐབས་དེ་དུས་མཁན་ཆེན་ཞི་བ་འཚོ་བལ་ཡུལ་ལ་ཚུར་རང་ཡང་བསྐྱར་ཚུར་ཕེབས་རྒྱུ་ཁེལ་བ་རེད། དེའི་རྗེས་ལ་ད་བསམ་ཡས་གཙུག་ལག་ཁང་བཞེངས་དེ་འདྲས་ཀྱི་ད་ཅི་གོང་ལ་ཞུས་པ་ནང་བཞིན་ང་ཚོ་སངས་རྒྱས་བསྟན་པ་དར་ཞིང་རྒྱས་པ་ཡོང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་གཅིག་གི་བོད་ཀྱི་མི་དང་མི་མ་ཡིན་ལ་སོགས་པ་ད་ཡུལ་ལྷ་གཞི་བདག་དང་ལྷ་ཀླུ་འདྲེ་སྲིན་ལ་སོགས་པ་དེ་འདྲས་གནོད་འཚེ་བྱེད་མཁན་མང་པོ་ཞིག་ཡོད་པ་ཡིན་ཙང་ད་དེ་གས་ཨ་ནི་བཏུལ་དགོས་ཀྱི་འདུག་བྱས་རྗེས་མཁན་ཆེན་ཞི་བ་འཚོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ལ་ཡང་གསུངས་པ་རེད། ད་དེ་བཏུལ་བ་ལ་ཨ་ནི་དེ་བཏུལ་ཐུབ་མཁན་དེ་ཨ་ནི་ད་ང་ཚོ་ཕུར་པའི་དངོས་གྲུབ་ཐོབ་པ་ཨ་ནི་རིག་འཛིན་གྱི་ད་མཆོག་ཏུ་གྱུར་པ་སློབ་དཔོན་པདྨ་འབྱུང་གནས་ཡོད་རེད། སློབ་དཔོན་པདྨ་འབྱུང་གནས་གདན་དྲངས་ནས་ཨ་ནི་དེ་གས་བཏུལ་དགོས་ཀྱི་རེད་བྱས་རྗེས། དེ་འདྲས་སི་ལམ་སྟོན་གནང་གཞི་བཞག་བྱས་རྗེས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་སློབ་དཔོན་རིན་པོ་ཆེ་བོད་ལ་ཡང་གདན་དྲངས། གདན་དྲངས་པ་ནང་བཞིན་གྱི་ད་སྐབས་དེ་དུས་ཅིག་བསམ་ཡས་གཙུག་ལག་ཁང་བཞེངས་པ་ལ་ཡང་གེགས་དང་བར་ཆད་བྱེད་མཁན་དེ་ཚོ་ཚང་མ་ལོ་ཅིག་ཚར་བཅད་ཚུར་བསྡུས་ཟེར་ན་མི་འདུག་གང་ལྟར་དམ་ལ་བཏགས་པ་བྱས་ཏེ་དེ་འདྲས་གནང་བ་རེད། གནང་ནས་ད་བསམ་ཡས་གཙུག་ལག་ཁང་དེའི་རྗེས་ལ་ཡང་ཨ་ནི་ཡང་རྨང་གཞི་ཐེངས་མ་གཉིས་པ་དེ་བཏིང་ནས་གཞི་ནས་ད་རབ་གནས་མ་གྲུབ་བར་དུ་ལོ་4འི་རིང་ག་སློབ་དཔོན་རིན་པོ་ཆེ་བོད་ལ་བཞུགས། དེ་བཞུགས་པའི་སྐབས་ལ་ཡང་ད་མཛད་པ་གཙོ་བོ་དེ་གོང་ལ་ཞུས་པ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་བཞེངས་ཡ་དང་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་ཨ་ནི་དར་ཞིང་རྒྱས་པ་ཡོང་ཡ་ལ་ཡང་ཅིག་གེགས་བྱེད་མཁན་གྱི་ད་མི་དང་མི་མ་ཡིན་ལ་སོགས་པ་དེ་ཚོའི་ཅིག་ག་རེ་ཟེར་དགོས་རེད། བཏུལ་ཡ་ལ་སོགས་པ་དེའི་མཛད་པ་གཙོ་བོ་བསྐྱངས་ཡོད་རེད། ལྷག་པར་དུ་བོད་ཀྱི་ད་ནང་ཆོས་ཀྱི་ང་ཚོ་ནང་ནས་ད་མདོ་དང་སྔགས་གཉིས་ཡོད་པའི་ནང་ནས་ད་མདོ་ཕྱོགས་དང་ལྷག་པར་དུ་ཨ་ནི་རབ་བྱུང་སྒྲུབ་ཡ་རེད། འདུལ་བའི་གང་ལྟར་གཞུང་ལ་སོགས་པ་འདི་འཆད་ཉན་གནང་ལ་སོགས་པ་ཚང་མ་མཁན་ཆེན་ཞི་བ་འཚོས་གནང་བ་རེད། ད་གསང་སྔགས་ཀྱི་ཐོག་ནས་སྐབས་དེ་དུས་སྦྱིན་པ་ཉེར་ལྔ་ལ་སོགས་པ་དེ་ཚོ་ལ་ཡང་གསང་སྔགས་ཀྱི་དབང་བསྐུར་ལ་སོགས་པ་དེ་གས་སློབ་དཔོན་རིན་པོ་ཆེ་གིས་གཙོ་བོ་ཐུགས་འགན་བཞེས་ནས་གནང་བ་རེད། དེ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་བཞེངས་པའི་རྗེས་ལ་ཡང་ཅིག་བོད་ཀྱི་ང་ཚོ་ཅིག་བྱེ་མ་དེ་ཚོ་སྤང་ལ་བསྒྱུར་ཡ། རི་དེ་ཚོ་ཤིང་ནགས་དང་དེ་འདྲ་ལ་ཡང་བསྒྱུར་ཡ། ལྷག་པར་དུ་གྲམ་ཐང་དེ་ཚོ་ཞིང་ཁ་ལ་བཟོ་ཡ་ལ་སོགས་པ་དེ་འདྲ་གི་དགོངས་གཞི་རྒྱ་ཆེན་པོ་བྱས་རྗེས་ད་མཐུ་དང་རྫུ་འཕྲུལ་གྱི་ཐོག་ནས་དེ་འདྲ་གི་མཛད་པ་བསྐྱང་ཡ་གི་དགོངས་པ་མང་པོ་ཡོད་རེད། དེ་ནང་བཞིན་གྱི་བོད་ཀྱི་གཙུག་ལག་ཁང་ད་ལྟ་བསམ་ཡས་གཙུག་ལག་ཁང་བཞེངས་པའི་སྐབས་ལ་ཡང་ཅིག་གནོད་འཚེ་བྱེད་མཁན་དང་གེགས་དང་བར་ཆད་བྱེད་མཁན་གྱི་ལྷ་ཀླུ་འདྲེ་སྲིན་ལ་སོགས་པ་དེ་གས་བཏུལ་ཡ་གི་ཆེད་དུ་ཨ་ནི་ག་རེ་ཟེར་ང་ཚོ་ཡོངས་གྲགས་ཀྱི་ད་སྦྱིན་སྲེག་ཐེངས་མ་གསུམ་བསྲེགས་པ་ཡིན་ན་ད་གཙང་མ་རུ་ཆགས་ཀྱི་ཡོད་པའི་དགོངས་གཞི་དེ་འདྲ་ཡོད་རེད། ཡིན་ནའི་ཐེངས་མ་གཉིས་བསྲེགས་གསུམ་པ་འདི་བསྲེགས་པའི་ཕྱེད་ཀ་དེ་འདྲ་ཅིག་ལ་ཡང་ཨ་ནི་སྐབས་དེ་དུས་ཀྱི་ཆོས་ལ་མ་དགའ་བའི་བློན་པོ་དེ་ཚོས་བཙན་པོ་ལ་ཡང་སྙན་སེང་ཞུ་ཡ། ལྷག་པར་དུ་ད་སློབ་དཔོན་རིན་པོ་ཆེ་མཐུ་དང་རྫུ་འཕྲུལ་ཡོད་པ་ད་ཡོངས་གྲགས་ལོ་རྒྱུས་ཁག་ལ་འཁོད་པ་ཡིན་ཙང་། འོ་འདི་འདྲས་ཀྱི་གང་ལྟར་བཙན་པོའི་ཆབ་སྲིད་འཕྲོག་ཡ་གི་ཉེན་ཁ་འདུག་ཟེར་ཡ་ལ་སོགས་པ་དེ་ནང་བཞིན་གྱི་མཐུ་དང་ནུས་པ་ཆེན་པོ་ཡོད་པ་ཡིན་ཙང་བོད་གངས་ཅན་གྱི་ལྗོངས་ལ་ཡང་གང་ལྟར་ཕྱེད་ཀ་ཟེར་གང་ལྟར་མདོར་བསྡུས་པ་ཡིན་ན། དེ་འདྲ་གི་གནོད་པ་བྱས་ཉེན་ཁ་འདུག་དེ་ཡིན་དུས་ཕར་རྒྱ་གར་ལ་ཕུད་དགོས་རེད་ཟེར་ཏེ་དེ་འདྲའི་ཐོག་ནས་གང་ལྟར་ལོ་4་ཙམ་མ་གཏོགས་བཞུགས་ཡས་ཀྱི་དེ་བཞུགས་ཐུབ་ཡོད་མ། དེ་ཡིན་དུས་དེ་འདྲ་ཅིག་སྒང་ནས་ཨ་ནི་རྒྱ་གར་ཚུར་ཕེབས་དགོས་ཡ་གི་གནས་སྟངས་བྱུང་བ་རེད། དེ་ཡིན་དུས་ད་མཛད་པ་གཙོ་བོ་དེ་ད་ལྟ་གོང་ལ་ཞུས་པ་དེ་ཆགས་ཀྱི་ཡོད་རེད་ལགས། ལགས་སོ། ད་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་མཁན་ཆེན་ཞི་བ་འཚོ་ཡིན་ན་རེད། སློབ་དཔོན་པདྨ་འབྱུང་གནས་ཡིན་ན་རེད། བོད་པ་ཚོ་རྩ་ནས་དེ་དུས་ཅིག་དགའ་གི་ཡོད་ས་མ་རེད། ཨ་ཙ་ར་ཟེར་ཡ་བཟོ་འདྲ། ད་རྒྱ་གར་གྱི་སྔགས་པ་དེ་ཟེར་ཡ་བཟོ་འདྲ། དེ་དུས་ནས་སྐད་ཆ་དེ་འདྲ་རྦད་དེ་ཡོད་ས་རེད། ཡིན་ན་ད་སྐབས་དེ་དུས་ཅིག་སྔས་མ་སྦ་བཞེད་ཀྱི་ནང་ང་ཡིན་པ་ཡོད་བསམ་གྱི་འདུག་ད་སློབ་དཔོན་པདྨ་འབྱུང་གནས་རྒྱ་གར་ཕར་ཕེབས་འགྲོ་དུས་ཨ་ནི་མང་ཡུལ་གྱི་མང་ཡུལ་ལ་ཁ་ཟེར་དེ་བར་དུ་ཕེབས་ཐུབ། དེ་ནས་ཨ་ནི་རྦད་དེ་ད་བོན་ཆོས་ལ་དགའ་བའི་དེ་འདྲ་དམག་དང་ར་མདའ་དང་དེ་འདྲ་གི་དམག་གིས་རྦད་དེ་རྗེས་ཟིན་དུས་ཨ་ནི་ཡུངས་དཀར་འདི་འདྲ་གཏོར་བྱས་ནི་འདམ་བག་ནང་བཞིན་གྱི་དེ་འདྲ་རྦད་དེ་རྡོ་ནང་བཞིན་ཆགས་བྱས་ཨ་ནི་སློབ་དཔོན་རྦད་དེ་ད་ག་རེ་ཟ་དེ་ད་མནའ་མ་འཕུར་བྱས་རྦད་དེ་ཕེབས་པ་རེད། དེ་འདྲ་འདྲ་ཅིག་ཡོད་རེད་བསམ་གི། དེ་འདྲ་འདྲ་ཅིག་འདུག་བསམ་སོང་། ད་དོན་ངོ་མ་བལྟས་ན་ཅིག་མང་ཡུལ་ལ་ཁ་དེ་ནས་ཨ་ནི་སློབ་དཔོན་བོད་པའི་གི་དམག་གིས་བཀྲོངས་པ་མིན་འགྲོ། དེ་འདྲ་གི་དོགས་པ་བྱེད་དགོས་ཡ་ཅིག་མི་འདུག་གས། ལགས་རེད། ད་ལྟ་རྡོ་རྗེ་ཚེ་བརྟན་ལགས་གསུངས་པ་ནང་བཞིན་གྱི་ད་ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་ཁག་ནས་ད་ཡིག་ཆ་རྙིང་ཤོས་དང་ཁུངས་བཙན་ཤོས་བརྩི་ཡ་གཅིག་དེ་ད་ལྟ་སྦ་བཞེད་རེད། ད་སྦ་བཞེད་དེ་ལ་ཡང་ཨ་ནི་སྦ་བཞེད་ཞབས་བཏགས་མ་དང་སྦ་གསལ་སྣང་གི་བཞེད་པ་དང་། དེ་ནང་བཞིན་གྱི་བཀའ་གཙིགས་ཀྱི་ཡི་གེ་ཆེན་མོ་དང་དབའ་བཞེད་བྱས་བྱས་ཁག་བཞི་ཡོད་རེད། ཁག་བཞི་ཆའི་ནང་ལོགས་ལ་སློབ་དཔོན་རིན་པོ་ཆེ་ད་ལྟ་གོང་ལ་ཞུས་པ་ནང་བཞིན་ད་ རྒྱུ་རྐྱེན་དེ་ད་བོད་ཀྱི་ཆབ་སྲིད་ཀྱི་འཕྲོག་ཡག་གི་ཉེན་ཁ་འདུག་ཟེར་གཅིག་རྒྱུ་མཚན་གཅིག་དེ་རེད། གཉིས་པ་དེ་ད་མཐུ་དང་རྫུ་འཕྲུལ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་བོད་ལ་ཡ་གནོད་པ་བཏང་ཡག་གི་ཉེན་ཁ་ཡོད་རེད་བྱས་བྱས་གང་ལྟར་དེ་གཉིས་གཉིས་ཀྱི་ད་བསྙད་བཏགས་བྱས་ཨ་ནི་མཁན་ཆེན་ཁ་ས་སློབ་དཔོན་པདྨ་འབྱུང་གནས་ཨ་ནི་རྒྱ་གར་ལ་ཡ་ཚུར་གང་ལྟར་རྒྱང་ཕུད་བཏང་བའི་བཟོ་ཅིག་ཆགས་པ་རེད། ད་རྐྱེན་དེ་གཉིས་ཀྱིས་བཤད་པ་རེད། ད་རྒྱང་ཕུད་བཏང་བའི་སྐབས་ལ་ཡ་སྐབས་དེ་དུས་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ད་བློན་པོའི་ནང་ལོགས་ལ་ཡ་སྡེ་ཚན་ཁག་གཉིས་ཡོད་རེད། ཆོས་ལ་དཀར་དང་ཆོས་ཁས་དཀར་དང་ད་ཆོས་ལ་ཡ་ངོ་རྒོལ་བྱེད་མཁན་ཟེར་ནས་མི་འདུག་གང་ལྟར་ཆོས་བྱེད་ལ་ཡ་བར་ཆད་བྱེད་མཁན་གྱི་ཆོས་བྱེད་མཁན་བྱེད་པ་ལ་ཡ་བར་ཆད་བྱེད་མཁན་གྱི་བློན་པོའི་ནང་ལོགས་ནས་ཁོང་ཚོ་ཁ་མཐུན་བྱས་ནས་སློབ་དཔོན་རིན་པོ་ཆེ་ཕར་ད་གུང་ཐང་ནས་ཕེབས་ཁ་ལམ་དེ་ལ་ཡ་ཨ་ནི་མི་18་བཏང་ནས་གང་ལྟར་ལམ་ཁ་ལ་ཡ་སྒུག་རེ་སྤྲད་ནས་སློབ་དཔོན་རིན་པོ་ཆེ་བཀྲོངས་ཡས་ཀྱི་འཆར་གཞི་བསྒྲིགས་བྱས་མི་18་བཏང་བ་རེད། མི་18་བཏང་ནས་གུང་ཐང་ལ་ལ་ཕེབས་པའི་སྐབས་ལ་ཡ་ད་སློབ་དཔོན་རིན་པོ་ཆེ་མངོན་ཤེས་ཀྱིས་ད་དེ་འདྲས་མཁྱེན་གྱི་ཡོད་པས་ད་སང་ཉིན་ཨ་ནི་ད་ང་རང་ཚོ་ལ་སྐབས་དེ་དུས་ད་ཕར་ཕེབས་སྐྱེལ་ཞུ་མཁན་ང་ཚོ་བློན་པོའི་གྲས་ལ་ཡོད་དེ་ཡིན་དུས་གནོད་འཚེ་བྱེད་ག་ཡོང་གི་རེད་བྱས་བྱས་གསུངས། སང་ཉིན་དངོས་གནས་ལ་ཁ་སླེབས་ཡོང་དུས་བློན་པོ་ཏུ་གེ་མཆོག་གིས་མི་18་བཏང་ནས་ཁོང་ཚོས་གྲི་དང་ཨ་ནི་མདའ་དེ་འདྲ་བརྒྱབ་བྱས་སློབ་དཔོན་རིན་པོ་ཆེ་བཀྲོངས་ཡག་གི་འཆར་གཞི་བསྒྲིགས། སློབ་དཔོན་རིན་པོ་ཆེས་ད་སྐབས་དེ་དུས་ཀྱི་མཐུ་དང་རྫུ་འཕྲུལ་ཟེར་ན་མི་འདུག་གང་ལྟར་ཕྱག་རྒྱས་ཨ་ནི་ཁོང་ཚོ་ང་ཚོ་པའི་སྦྱིན་པ་མི་ནང་བཞིན་བཟོས་བྱས་ཨ་ནི་གནོད་འཚེ་བྱེད་མ་ཐུབ་པ་རེད། དེ་ནས་ད་སློབ་དཔོན་རིན་པོ་ཆེ་ག་ཚོད་གོང་ལ་གསུངས་པ་ནང་བཞིན་རེད། ཨ་ནི་ད་ལྟ་ཕྱིར་ཕྱིན་སྤྲིན་པའི་གསེབ་ལ་ཡ་ཡལ་ནས་ཨ་ནི་ལྷོ་ཕྱོགས་སྲིན་པོའི་ཡུལ་ལ་ཡ་ཕེབས་པ་རེད་ཟེར་གསུང་གི་ཡོད་རེད། དེ་ནས་སྐབས་དེ་དུས་ཕེབས་ཁ་ལམ་དེ་ལ་ཡ་ང་ཚོ་བོད་ཀྱི་ད་ཕེབས་སྐྱེལ་ཞུ་མཁན་བློན་པོ་དེ་ཚོ་ལ་ཡ་ཡུངས་ཀར་སྤར་གང་གནང་བྱས་དེ་གས་ད་ལྟ་མི་བསད་ག་བཏང་བའི་མི་18་དེ་ལ་ཡ་གཏོར་ཟེར་བྱས་བཀའ་གནང་བ་ནང་བཞིན་གྱི་གཏོར་བྱས་ཨ་ནི་གཞི་ནས་ཁོང་ཚོ་དྲན་པ་གསོས། མ་ཅིག་ལོག་ཡ་ཆགས་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་ལགས། ད་ག་ར་འདི་རྒྱལ་རབས་ལོ་རྒྱུས་ཁག་དེ་ཚོ་ལ་ཡ་གསལ་པོ་ཅིག་འཁོད་གནང་ཤག་ལགས། ད་དེ་ནས་གཞན་པ་དེ་མཁན་ཆེན་ཞི་བ་འཚོ་རེད། ད་མཁན་ཆེན་ཞི་བ་འཚོ་ད་བོད་ལ་ཕེབས་དུས་ལོ་90་རེད་ཟེར་ཡ་དང་ལོ་900་རེད་ཟེར་ཡ་སོགས་ད་གང་ལྟར་སྐད་ཆ་འདྲ་མི་འདྲ་ཅིག་ཡོད་རེད། ཡིན་ན་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་དགུང་ལོ་བགྲེས་པོ་བགྲེས་པོ་ཡིན་ས་རེད། མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ལོ་ག་ཚོད་བཞུགས་འདུག་ད་ག་ནང་བཞིན་གྱི་ད་ཅིག་བོད་ལ་ཕེབས་པའི་ད་འགྲོ་དོན་ད་ས་མཐོ་པོ་རེད། ད་གནམ་གཤིས་གྲང་པོ་རེད། དེ་འདྲ་གི་ཐོག་ནས་ཅིག་བོད་ནས་དཀའ་ངལ་འདི་མཁན་ཆེན་ཞི་བ་འཚོ་ག་རེ་ག་རེ་འཕྲད་ཡོད་པ་དེ་རྣམ་ཐར་འདྲ་དེ་འདྲ་ནང་ཐོན་ཡོང་གི་འདུག་ད་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པའི་ལོ་ཚིགས་རེད། དེ་ནང་བཞིན་གྱི་ད་ལྟ་གོང་ལ་གསུངས་པ་ནང་བཞིན་དགུང་ལོ་ག་ཚོད་ཡིན་མེད་ད་དེ་ཚོའི་སྒང་ལ་ཡང་ཅིག་མ་མཐུན་པ་ཧ་ཅང་མང་པོ་རེད། སྤྱིར་བཏང་ཡིག་ཆ་ཁ་གསལ་པོ་མེད་པ་ཡོད་པ་དེ་ཚོ་མ་མཐུན་པ་ཤུགས་ཆེན་པོ་ཡིན་པ། དེ་ཡིན་དུས་ད་ཡོངས་གྲགས་ཀྱི་རྒྱལ་རབས་ལོ་རྒྱུས་མང་ཆེ་ཅིག་ལ་མཁན་ཆེན་ཞི་བ་འཚོ་དགུང་ལོ་999་བཞུགས་པ་རེད་ཟེར་འདུག་དེ་ནང་བཞིན་གྱི་དཔེར་ན་ད་ལྟ་ང་ཚོ་མཁས་གྲུབ་རྗེས་མཛད་པའི་ད་ལྟ་རྒྱུད་སྡེ་སྤྱི་རྣམ་ནང་ལོགས་ལ་ཡང་ལོ་1000་ལོན་པ་ལ་ཡང་གཅིག་གིས་མ་ཆོག་པ་བཞུགས་ཞེས་གསུངས་ཤག་དེ་ཡིན་དུས་དགུང་ལོ་999་བཞུགས་པ་གསུང་གི་ཡོད་རེད། ཨ་ནི་བོད་ལ་ཕེབས་ནས་ལོ་40་ཐམ་པ་བཞུགས་པ་རེད་གསུངས་ཤག་དེ་ཡིན་དུས་བྱས་ཙང་ལོ་1000་ཡན་ཡོད་བཞུགས་པ་དེ་འདྲས་གསལ་ཤག་ད་གང་ལྟར་ཡོངས་གྲགས་ཀྱི་རྒྱལ་རབས་ལོ་རྒྱུས་ཁག་མང་ཆེ་གསལ་བ་འདི་དགུང་ལོ་900་ཡན་ཡོད་གསལ་བ་འདི་གཅིག་མཚུངས་རེད། 900་བཞུགས་པ་དང་999་བཞུགས་པ་དང་དེའི་ཡན་ཡོད་འདྲ་པོ་འདྲ་པོ་ཅིག་རེད་ཤག་དེ་ཡིན་དུས་ད་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དེ་སྔའི་གི་རྒྱ་གར་གྱི་པཎྜི་ཏ་གཅིག་གིས་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་དགུང་ལོ་75་རེད། ཨ་ནི་བོད་ལ་ཡང་ལོ་20་ཙམ་བཞུགས་བྱས་ཨ་ནི་དགུང་ལོ་90་ཙམ་ཅིག་བཞུགས་པ་རེད། ཨ་ནི་བོད་པ་ཚོས་ཆེ་བསྟོད་བྱེད་ཡ་ལ་དགའ་པོ་ཡིན་པ་ཡིན་ཙང་དེའི་གཞུག་ལ་ཡང་ཀླད་ཀོར་ཅིག་བརྒྱབ་བྱས་ཨ་ནི་དགུང་ལོ་900་བཟོས་པ་རེད་བྱས་བྱས་སྐུ་མདུན་གྱི་ཞལ་ཤོབ་དང་སྦྲགས་བྱས་འདི་འདྲའི་བཀའ་གནང་གི་འདུག་ད་འདི་ང་ཚོ་ཡོངས་གྲགས་ཀྱི་རྒྱལ་རབས་ལོ་རྒྱུས་ཁག་ཁས་ལེན་ཐུབ་པ་དང་ཚན་རིག་དང་མཐུན་པ་བྱས་པ་ཡིན་ན་ད་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ཡིན་པས་ན་བོད་ཀྱི་རྒྱལ་རབས་ལོ་རྒྱུས་ཁག་མང་ཆེ་ཅིག་ནང་ད་ག་རང་རེད། དཔེར་ན་ཐོག་མར་ང་ཚོ་བོད་ཀྱི་རྒྱལ་ཐོག་28་པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཡ་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་བྱས་ང་ཚོ་ད་མདོ་སྡེ་དཔལ་མགོན་ཕྱག་བརྒྱ་པ་དང་ཟ་མ་ཏོག་ལ་སོགས་པ་དེ་གས་བསྣམས་ཕེབས་བྱས་བོད་ལ་ཡ་ཆོས་སྤེལ་ག་ཕེབས། སྐབས་དེ་དུས་བོད་ལ་ཡི་གེ་མེད་པ་ཡིན་ཙང་ཨ་ནི་ཆོས་སྤེལ་མ་ཐུབ་བྱས་གླེགས་བམ་དང་དེ་གས་བཞག་བྱས་རྒྱ་གར་ལ་ཕེབས་པ་རེད་གསུང་གི་ཡོད་རེད། དེ་ནང་བཞིན་གྱི་རྒྱུད་སྡེ་སྤྱི་རྣམ་ནང་ལ་སྲོང་བཙན་སྒམ་པོའི་སྐབས་ལ་གདན་དྲངས་པ་རེད་འདུག་ད་འདི་དམིགས་བསལ་ཅན་རེད་མ་གཏོགས་རྒྱལ་རབས་ལོ་རྒྱུས་གཞན་དག་ལ་འཁོད་ཡོད་མ་རེད། ད་ཡོངས་གྲགས་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་ཐོག་མ་གདན་དྲངས། དེ་དུས་ཟླ་བ་4་བཞུགས། ཨ་ནི་ཡང་བསྐྱར་བལ་ཡུལ་ལ་ཕར་ཕྱིར་ལོག་གནང་རྒྱུ་ཁེལ། ཨ་ནི་ཐེངས་མ་གཉིས་པ་དེ་ཕེབས་བྱས་ཨ་ནི་བོད་ལ་ཡ་ལོ་19་ནས་20འི་བར་དུ་ད་བཞུགས་པ་དེ་རྒྱལ་རབས་ལོ་རྒྱུས་ཁག་མང་ཆེ་གི་ད་བཞེད་པ་མཐུན་པ་དེ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ད་དགུང་ལོ་ཡོངས་གྲགས་ང་ཚོ་ཁས་ལེན་པ་བྱས་པ་ཡིན་ན་ད་ཅི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནང་བཞིན་གྱི་ཁོང་ངོས་འཛིན་དང་ཐུགས་ལ་འཇགས་པ་གནང་ན་དགེ་མཚན་ཆེ་མེད་འགྲོ་བསམ་གྱི་འདུག་ད་བོད་ནས་ཕར་ང་ཚོ་རྒྱ་གར་ནས་བོད་ལ་ཕེབས་པའི་སྐབས་ལ་གཅིག་ད་ང་ཚོ་ས་བབ་ཀྱི་གནས་སྟངས་རེད། ད་གཅིག་ཟས་བཅུད་ལ་སོགས་པ་ཆ་ཚང་མ་འདྲ་ཡིན། ད་ཙང་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། ཡིན་པ་ཡིན་ན་ད་དེ་ཚོ་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་གསལ་པོ་ཞིག་མི་འདུག་ད་ཐོག་མར་ཕེབས་ས་དེ་ང་ཚོ་མང་ཡུལ་སྐྱིད་གྲོང་ནས་ ད་ལྟ་གཉན་པོ་ཐོད་དཀར་ཟེར་བར་དུ་སློབ་དཔོན་རིན་པོ་ཆེ་དང་ཁོ་རང་གཉིས་ཐེངས་མ་གཉིས་པ་དེ་ཕེབས་པའི་སྐབས་ལ་ཡང་གྲུ་གཟིངས་ལ་ཕེབས་པ་རེད་འདུག་དེ་ནས་ཨ་ནི་ཞབས་ཐང་ལ་ཕེབས་པ་དང་དེ་འདྲ་ཡིན་ས་རེད། དེ་ཡིན་དུས་ད་སྐུ་མདུན་གྱི་དུས་རྒྱུན་ཨ་ནི་མཚམས་རེ་གཡག་ལ་ཆིབས་པ་དང་མཚམས་རེ་རྟ་དང་བོང་བུ་ལ་སོགས་པ་དེ་འདྲ་ལ་ཕེབས། མཚམས་རེ་ཡང་ཅིག་གི་ཞབས་ཐང་ལ་ཕེབས་པ་དེ་འདྲའི་སྐུ་ལས་བསྐྱོན་ནས་ཕེབས་ཡོད་ཀྱི་རེད་ཟེར་བྱས་གསུང་གི་ཡོད་རེད། ད་དེ་འདྲ་རུ་ཅིག་མ་གཏོགས་སྐབས་དེ་དུས་ཀྱི་འགྲིམ་འགྲུལ་ཁོ་རའི་ཆ་ནས་ཁག་པོ་རེད། ད་བོད་ལ་ཕེབས་པའི་སྐབས་ལ་ཡང་ང་ཚོ་རྒྱ་གར་འཕགས་པའི་ཡུལ་དང་མ་འདྲ་གི་གནམ་གཤིས་ཧ་ཅང་གི་གྲང་མོ་རེད། ས་བབ་མཐོ་པོ་ཡིན་ཙང་ཨ་ནི་སྐབས་དེ་དུས་ཅིག་ང་ཚོ་ད་གྲྭ་པ་གྲྭ་ག་ཚོད་རེད། གྲྭ་ཆས་དང་འདི་མ་ཡིན་པའི་མང་པོ་ཅིག་གོན་ཆོག་མེད་པ་ཡིན་ཙང་ཨ་ནི་ང་ཚོ་ད་དགེ་སློང་གི་འཚོ་བའི་ཡོ་བྱད་13་ནང་ནས་དེ་སྔ་འདི་ཨ་ནི་ཡ་སྟོད་ལ་ཡ་བཞེས་དགོས་ཡ་གི་ད་གནམ་གཤིས་གྲང་མོ་ཡིན་ཙང་འདི་འདྲས་བཞེས་དགོས་ཆགས། འདི་ཆགས་པའི་རྗེས་ལ་ཡ་ད་ལྟ་ང་ཚོའི་གྲྭ་པས་གོན་ཡ་གི་སྟོད་འགག་འདི་ཨ་ནི་ཐོག་མར་མཁན་ཆེན་ཞི་བ་འཚོ་གནམ་གཤིས་གྲང་མོ་ཆགས། དེ་སྔ་ལྟེབ་རྩེ་བསྐྱོན་ནས་སྟོད་ལ་བཞེས་པ་ནས་བྱས་པ་ཅིག་གྲྭ་པའི་སྟོད་འགག་འདི་ཆགས་པ་རེད་གསུང་གི་ཡོད་རེད། དེ་ཕལ་ཆེར་བྱས་ན་དེ་ལ་ཡང་ལོ་རྒྱུས་ཀྱི་ཁུངས་ཅིག་ཡོད་ཀྱི་རེད། དེ་མ་གཏོགས་རྒྱ་གར་འཕགས་པའི་ཡུལ་ལ་ཡང་ང་ཚོ་སྟོད་འགག་གི་ལོ་རྒྱུས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་བཞེས་ཡོད་མ་རེད། འོ་འདི་འདྲས་ཀྱི་ཐོག་ནས་ད་ག་ད་སྐུ་ལས་མང་པོ་ཞིག་བསྐྱོན་བྱས་བོད་ལ་ཡང་ཕེབས། ཨ་ནི་ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དགོངས་པ་ལ་ཡོད་པ་ནང་བཞིན་གྱི་བསམ་ཡས་གཙུག་ལག་ཁང་བཞེངས་གནང་ཡ་རེད། དེ་ནང་བཞིན་སད་མི་བདུན་རབ་ཏུ་བྱུང་ཡ་རེད། དེ་ནང་བཞིན་གྱི་ང་ཚོ་འདུལ་བའི་ཅིག་སྡོམ་པ་འབོག་ཆོག་ཙམ་མ་ཟད་ཅིག་འཆད་ཁྲིད་གནང་ཡ་བཀའ་བསྟན་གསུང་རབ་ལ་སོགས་པ་ཐོབ་པ་བསྒྱུར་ཡ་ལ་སྐུ་ངལ་ཞེ་དྲག་བསྐྱོན་པ་རེད་ལགས། ལགས་སོ། ད་ཡིན་ན་མཁན་ཆེན་ཞི་བ་འཚོ་དགོངས་པ་རྫོགས་ས་དེ་བསམ་ཡས་ཡིན་ས་རེད། དེ་དགོངས་པ་རྫོགས་སྟངས་དེ་ཉི་མ་གཅིག་ད་དགུང་ལོ་བགྲེས་པོ་བགྲེས་པོ་བྱས་བཙན་པོའི་རྟ་ར་གི་ནང་ཆིབས་ར་དུ་བ་ཕེབས་བྱས་ནས་རྟའི་ཁྲལ་བརྒྱབ་པས་ནས་འདུ་བ་གཅིག་ག་ཕོ་བ་མི་འགྲོ། དེ་ནས་དགོངས་པ་རྫོགས་པ་རེད་ཟེར། དེ་ཚོ་ལོ་རྒྱུས་ཀྱི་ཆ་ནང་དངོས་གནས་ཐོན་གྱི་ཡོད་རེད། དེ་ཚོ་དངོས་གནས་རེད་པས། འདི་ལོ་རྒྱུས་ཡིག་ཆ་ནང་ལ་གསལ་པོ་འདུག་ད་ལྟ་སྦ་བཞེད་དང་དེ་མ་ཡིན་པའི་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་རྟའི་ཁྲལ་བརྒྱབ་ནས་གྲོངས་པ་རེད་གསུང་ཡ་འདི་འཁོད་བཞག་ད་དེ་ལ་ཡང་གསུང་སྟངས་མ་འདྲ་ཁག་གཉིས་འདུག་རྟ་ལ་ཆིབས་ནས་རྟས་གཡུགས་པ་རེད། དེ་ནས་རྐྱེན་བྱས་ནས་གྲོངས་པ་རེད་གསུང་སྟངས་གཅིག་དང་། གཅིག་དེ་ད་གང་ལྟར་གྲོངས་ཡ་གི་རྐྱེན་དེ་རྟས་ཁྲལ་བརྒྱབ་པ་ཙམ་མ་སོ་དེ་རེད་མ་གཏོགས་དེ་མ་ཡིན་པའི་གཅིག་དང་གི་ད་སྐུ་ཚེ་ཐ་མའི་མཛད་པ་བསྟན་ཡ་ལ་སོགས་པ་ད་དེ་ཚོ་ཁོ་རྟགས་གསལ་པོ་ཡིན་པ་དང་། ལྷག་པར་དུ་ཐ་མའི་ཞལ་ཆེམས་ལ་སོགས་པ་ཁྲི་སྲོང་ལྡེ་བཙན་ལ་ཡང་བཞག་པ་དེ་ཚོ་རྒྱལ་རབས་ལོ་རྒྱུས་ཁག་ལ་གསལ་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་ང་ཚོ་ད་ལྟའི་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་ཕྱི་རོལ་མུ་སྟེགས་པ་ལ་སོགས་པའི་ཨ་ནི་ཆོས་ལུགས་གཞན་དག་གི་གནོད་པ་བྱེད་མཁན་ཡོང་གི་མ་རེད། དེ་ཡིན་དུས་ད་ཡོང་པ་ཡིན་ན་ང་ཚོ་ཆོས་ལུགས་ནང་ཕན་ཚུན་གྱི་མ་མཐུན་པའི་སྐབས་ལ་རྩོད་པ་ཡོང་སྲིད་ཀྱི་རེད། དེ་འདྲའི་རྩོད་པ་ཡོང་བའི་སྐབས་ལ་ཡང་ཨ་ནི་མཁན་ཆེན་ཞི་བ་འཚོའི་སློབ་མ་རྒྱ་གར་འཕགས་པའི་ཡུལ་ལ་ཡོད་པའི་ཀ་མ་ལ་ཤཱི་ལ་གདན་དྲངས་ནས་ཨ་ནི་རྩོད་པའི་ཐོག་ནས་རྩོད་པ་ཆོས་ཕྱོགས་སུ་ཞི་བ་ཡོང་གི་རེད། དེ་འདྲའི་གདན་དྲངས་ཟེར་བྱས་མཐའ་མའི་ཞལ་ཆེམས་དེ་འདྲ་བཞག་བྱས་ཨ་ནི་ད་རྐྱེན་དེ་རྟས་ཁྲལ་བརྒྱབ་ནས་གྲོངས་པ་རེད་གསུང་གི་ཡོད་རེད། ད་གྲོངས་ས་དེ་ཡང་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་མ་མཐུན་པ་འདུག་འགའ་ཤས་ལ་བསམ་ཡས་གཙུག་ལག་ཁང་གི་འོག་ཁང་ལ་ཨ་ནི་ཉི་མ་གཅིག་ད་ག་སེ་སྐུ་འཆམ་འདྲ་པོ་ཅིག་ཕེབས་ནས་ཆིབས་རྟ་རྒྱུག་སའི་ནང་ལ་ཕེབས་ནས་ཨ་ནི་རྟས་ཁྲལ་བརྒྱབ་ནས་གྲོངས་པ་རེད་གསུང་སྟངས་གཅིག་དང་། ཨ་ནི་ད་ལྟ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་འཁྲུངས་ས་དང་ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཞུགས་སའི་ཕོ་བྲང་བྲག་དམར་མགྲིན་བཟང་གི་ཨ་ནི་འོག་ཁང་ལ་ཕེབས་པའི་སྐབས་ལ་རྟས་ཁྲལ་བརྒྱབ་ནས་གྲོངས་པ་རེད་ཟེར་གི། ད་གྲོངས་སའི་ས་གཞི་དེ་མ་འདྲ་གཉིས་ཡོང་གི་འདུག་གཉིས་ཡོད་པའི་ནང་ལོགས་ནས་ད་དེ་ཡིན་པ་ལ་ཡང་བར་ཐག་ད་ཁྱད་པར་ཆེན་པོ་གང་ཡང་ཡོད་མ་རེད། ཡིན་པས་ནས་རྒྱལ་རབས་ལོ་རྒྱུས་ཁག་ལ་ཡང་ཨ་ནི་ཐོག་སོ་དགུ་ཡི་འོག་ཐོག་གསུངས་ཤག་བསམ་ཡས་གཙུག་ལག་ཁང་ལ་ཐོག་སོ་གསུམ་མ་གཏོགས་ཡོད་མ་རེད། གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་བྲག་དམར་མགྲིན་བཟང་ལ་ཡང་ཐོག་སོ་དགུ་ཡོད་པ་ཡིན་ཙང་ཕལ་ཆེར་གྲོངས་ས་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཞུགས་སའི་ཕོ་བྲང་གི་ཕལ་ཆེར་འོག་ཐོག་ལ་དེ་འདྲ་ཅིག་དེ་སྐུ་འཆམ་འདྲ་པོ་ཅིག་ལ་ཕེབས། དེ་འདྲའི་སྐབས་ལ་རྟས་ཁྲལ་བརྒྱབ་ནས་གྲོངས། ཨ་ནི་དེའི་རྗེས་ལ་ཡང་ཨ་ནི་སྐུ་གདུང་ཞུགས་འབུལ་བྱས། དེའི་ཞུགས་འབུལ་བྱས་པའི་ད་ལྷག་མ་ཟེར་ན་མི་འདུག་དེའི་བསམ་ཡས་ད་ལྟ་ཧས་པོ་རིའི་རྒྱབ་ལོགས་ལ་ཡང་ཨ་ནི་སྐུ་གདུང་མཆོད་རྟེན་དཀར་པོ་ཅིག་བཞེངས་བྱས། འོ་འདི་མཁན་ཆེན་ཞི་བ་འཚོའི་སྐུ་གདུང་ཡིན་བྱས་རྒྱལ་རབས་ལོ་རྒྱུས་ཁག་ལ་ཡོད་རེད། ད་རིག་གནས་གསར་བརྗེའི་སྐབས་ལ་གཏོར་རེད། དེ་ཕྱིས་སུ་ཉམས་གསོ་ཞུས་ཡོད་རེད་ལགས། ལགས་སོ། ད་མཐའ་མ་དེ་ཅིག་ད་ང་ཚོ་བསམ་བློ་གང་ནས་བཏང་པ་ཡིན་ན་བསམ་ཡས་བཞེངས་དུས་རྦད་དེ་ད་བསམ་གཏན་གླིང་འདྲ་དེ་འདྲ་དགོས་ཡ། ད་དེ་ནས་ད་བོན་ད་བོན་གྱི་ཤོག་ཁག་རྒྱ་ནག་པའི་ཤོག་ཁག་དེ་ནས་རྒྱ་གར་བའི་ཤོག་ཁག་བྱེད་དུས་བོད་ཀྱི་དབང་འཛིན་སྐུ་དྲག་དེ་ཚོའི་ནང་ན་རྦད་དེ་ཅིག་འཐབ་རྩོད་དང་ད་རྦད་དེ་འགལ་ཟླ་ཆེན་པོ་བྱས་པ་ཧ་ཅང་གསལ་བོ་རེད། ད་དེ་ཚོ་ཅིག་བལྟས་ཡོང་ན་ཅིག་སྐབས་དེ་དུས་བོད་ལ་ནང་ཆོས་དར་ར་ཡིན་པ་ཡིན་ན་ད་ལྟ་ནང་བཞིན་གྱི་རྦད་དེ་ད་མི་མང་ཡོངས་རྫོགས་ཀྱི་རྦད་དེ་དད་པ་བྱེད་ས་ར་ཉམས་ལེན་བྱེད་ས་དེ་འདྲ་ཆོས་ལུགས་ཅིག་རྩ་བ་ནས་སྐབས་དེ་དུས་བྱུང་ཡོད་ས་མ་རེད་བ། སྤྱིར་བཏང་ག་རེ་ད་ལྟ་ནང་བཞིན་ད་ཚང་མ་ལོག་གི་ཁས་ལེན་ད་ཕལ་ཆེར་ཁག་པོ་རེད། ཡིན་ན་སྤྱི་ཡོངས་ཀྱི་སྐབས་དེ་དུས་ཁྱབ་ཆེན་པོ་བྱུང་བ་རེད། གང་ཡིན་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ད་ག་རང་དཔེར་ན་སད་མི་བདུན་རབ་ཏུ་བྱུང་བ་ཙམ་མ་ཟད། སྐབས་དེ་དུས་ཀྱི་རྒྱལ་པོའི་སྲས་རེད། དེ་ནང་བཞིན་གྱི་བློན་པོའི་སྲས་ལ་སོགས་པ་གང་ལྟར་ཨ་ནི་ཆབ་སྲིད་འཛིན་མ་ནུས་མཁན་བཙུན་མོ་ཁབ་ཏུ་མ་བཞེས་མཁན་དེ་འདྲས་ཀྱི་ཨ་ནི་འགའ་ཤས་ལ་ཡང་100་ཐམ་པ་དུས་གཅིག་ལ་ཡང་རབ་ཏུ་བྱུང་བ་གྲུབ་ཡ་དང་། འགའ་ཤས་དེའི་རྗེས་ལ་ཡང་300་རབ་ཏུ་བྱུང་བ་གྲུབ་ཡ་དེ་འདྲས་ཀྱི་རྒྱལ་རབས་ལོ་རྒྱུས་ཁག་ལ་འཁོད་བཞག་དེ་འཁོད་པ་ཙམ་མ་ཟད་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་སྐབས་ལ་བསམ་ཡས་གཙུག་ལག་ཁང་ལ་ཡང་བཤད་གྲྭ་དང་སློབ་གྲྭ་དང་དེ་འདྲས་ཀྱི་སྒྲ་སྒྱུར་ཁང་ལ་སོགས་པ་དེ་འདྲས་གསར་འཛུགས་གནང་བ་དེ་གོང་ལ་ཞུས་པ་ནང་བཞིན་རེད། དེ་མ་ཡིན་པའི་སྒྲུབ་གྲྭ་དཔེ་ཆ་བཞག་པ་ཡིན་ན་བསམ་ཡས་མཆིམས་ཕུ་རེད། དེ་ནང་བཞིན་གྱི་བྲག་ཡེར་པ་དང་ལྕང་ཟམ་ཆུ་བོ་རེད། དེ་ཚོ་ལ་ཡང་དཔེར་ན་བསམ་ཡས་ཀྱི་མཆིམས་ཕུའི་ནང་ལ་ཡང་གྲུབ་ཆེན་25། དེ་ནང་བཞིན་གྱི་ལྕང་ཟམ་ཆུ་བོ་རེད་དང་བྲག་ཡེར་པ་ལ་ཡང་གྲུབ་ཆེན་108་བརྒྱད་བྱས་བྱས་དེ་འདྲས་ཀྱི་སྒྲུབ་པ་རྒྱུན་མཁན་ཧ་ཅང་མང་པོ་བྱུང་ཡོད་རེད། དེ་ནང་བཞིན་གྱི་ཆོས་གྲྭ་ཁག་ 12་ཙམ་ཅིག་སྐབས་དེ་དུས་ནས་གསར་འཛུགས་གནང་། ལགས་སོ། འོ་དེ་འདྲ་གི་སྐུ་ཞབས། རྒྱང་ཐག་ཁྱབ་ཆེན་པོ་བྱུང་བ་རེད་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་པཎ་གྲུབ་17་གི་རྣམ་ཐར་དང་གསུང་འབུམ་ཕྱོགས་བསྒྲིགས་པ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་རེད། སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་བྱང་ཨ་རིའི་བོད་པའི་སྤྱི་འཐུས་གཉིས་ལ་ཨ་རི་དང་ཁ་ན་ཌའི་བོད་པ་ཚོ་དཀའ་ངལ་ཆེན་པོ་ཇི་ཡོད་དང་དཀའ་ངལ་སེལ་ཐབས། གཞོན་སྐྱེས་ཚོའི་སློབ་ཡོན་གྱི་གོ་སྐབས་ལ་ལམ་སྟོན་འཆར་གཞི་ཇི་ཡོད་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།